འོ་ལགས་སོ། ཐོག་མ་དེ་ཨ་ནི་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་མི་མང་རྣམ་པ་དང་གཞོན་སྐྱེས་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ད་རིང་ང་རང་ཚོ་ཉིན་15་པ་གི་ཨ་ནི་ནང་ཆོས་ངོ་སྤྲོད་ཞུ་བ་ཡིན། ཐོག་མ་དེ་ཀུན་སློང་མདོར་བསྡུས་ཅིག་བཅོས་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་གང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་དར་རྒྱས་གྱུར་ཅིག། འོ་ལགས་སོ། ད་ཀུན་སློང་བཅོས་པ་མདོར་བསྡུས་དེ་གྲུབ་ནས། ད་དངོས་གཞི་ནང་ཆོས་ངོ་སྤྲོད་བྱེད་ཡ་དེ་ལ། ད་ང་རང་ཚོ་ད་ལྟ་རྒྱལ་སྲས་ལག་ལེན་སོ་བདུན་མའི་གི་རྩ་ཚིག་བྱས་པ་ཡིན་ན། ཨ་ལེ་ངས་ལ་འདི་བཤད། ད་རིང་ངེད་ཀྱི་ནང་ཆོས་ངོ་སྤྲོད་བྱེད་ཡ་གི་བརྗོད་གཞི་དེ། ས་བཅད་ད་དོན་ཚན་གཉིས་ཡིན་པ་རེད། སངས་རྒྱས་ཀྱིས་ཆོས་འདི་གསུངས་ཚུལ་ཟེར་ཡ་དེ། ད་སྐབས་འདིར་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གསུངས་ཚུལ་དང་། ཆོས་འདི་གལ་ཆེ་བར་བསྟན་པ། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གལ་ཆེ་བར་བསྟན་པ་གཉིས་རེད། ད་བརྗོད་གཞི་གཙོ་བོ་གཉིས་དེ་བྱས། ད་དེ་ལ་ཡ་སྔོན་ལ་རྩ་ཚིག་འདི་རྣམ་པ་ཚོའི་ཕྱག་ལ་ཡ་རྒྱལ་སྲས་ལག་ལེན་སོ་བདུན་མའི་ཕྱག་དཔེ་ཡོད་ན། འོ་དེ་མར་གཟིགས་ནས་རྩ་ཚིག་དེ་སླེབས་ཡོད་རེད། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ཟེར་བྱས་ནས། འོ་ད་རྒྱལ་སྲས་ལག་ལེན་སོ་བདུན་མ་ནང་ལ་སྐྱེས་བུ་འབྲིང་གི་ཆོས་ཟེར་ན་ཡང་འདྲ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་ན་ཡང་འདྲ། དེ་བསྟན་པའི་རྩ་ཚིག་དེ་ཤོ་ལོ་ཀ་འདི་མ་གཏོགས་ཡོད་མ་རེད། ཤོ་ལོ་ཀ་གཅིག་རེད། ཡིན་ན་ཡང་ད་ཆོས་དེ་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་པ་རེད་བ། དེ་ཡིན་ཙང་ད་ངས་འདི་ཡང་ད་ས་བཅད་ཅིག་བཀྲམ་གི་ཡིན། ད་ས་བཅད་དེ་ལ་ཨ་ལེ་སྔོན་ལ་ཁ་ཐུག་གི་ས་བཅད་འཕྲོས་ས་དེ་ཁ་སང་ཡ་གིའི་སྒང་ལ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་བཤད་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་བཤད་པ། སྐྱེས་བུ་ཆེན་པོའི་ལམ་བཤད་པ་ཟེར་གསུམ་གྱི་ནང་ནས། དང་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་བཤད་པ་ཟེར་ཡ་འདི་ཁ་སང་ང་རང་ཚོ་ཉིན་14་པའི་གི་ད་14་པ་ཡན་ཆད་ཀྱི་ད་བརྗོད་གཞི་ནང་ལ་ཕྱིན་ཚར་རེད། དེ་གི་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཟེར་གཙོ་བོ་ལས་འབྲས་ཉམས་ལེན་བྱས་ནས་བྱེད་ཡ་དེ་གསུང་གི་འདུག་བ། ད་ད་རིང་ང་ཚོ་ས་བཅད་གཉིས་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་བཤད་པ་ཟེར་ན་ཡང་འདྲ། སྐྱེས་བུ་འབྲིང་གི་ཆོས་བཤད་པ་ཟེར་ན་ཡང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་བཤད་པ་ཟེར་ན་ཡང་འདྲ། འོ་དེ་ཨ་ནི་གསུང་གི་ཡོད་ཙང་ས་བཅད་དེ་དེ་ཡིན་ད། རྩ་བ་དེ་སྲིད་གསུམ་བདེ་བ་ཟེར་དེ་བྱས། ད་ས་བཅད་དང་རྩ་བ་གཉིས་གསལ་པོ་རེད་སོང་ང་། ད་དེ་ལ་སྔོན་ལ་དང་པོ་ག་རེ་ཟེར་དགོས་རེད། དེ་ཅིག་ཞུ་སྙིང་འདོད་སོང་། ས་བཅད་དེ་ལ་ཡང་འགྲེལ་བཤད་མདོར་བསྡུས་ཅིག་ཞུ་སྙིང་འདོད་སོང་། ད་ད་ལྟ་དེ་ལ་གཉིས་པ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་བཤད་པ་ཟེར་ནས་ས་བཅད་དེ་གསུངས་ཡོང་དུས། ཨ་ནི་ད་ལྟ་ཆོས་གསན་མཁན་རྣམ་པ་ཚོ་གིས་ཨ་ནི་སྔ་མ་ཁྲིད་ཟིན་པ་དེ་དྲན་གསོ་བཏང་དགོས་ཀྱི་ཡོད་རེད། དཔེར་ན་སྔ་མ་ང་ཚོ་ཁྲིད་ཟིན་པའི་ནང་ལ་སྐྱེས་བུ་གསུམ་གྱི་ལམ་ངོ་སྤྲོད་ཞུས་ཡིན་པ། ད་སྐྱེས་བུ་གསུམ་གྱི་ལམ་གྱི་ངོ་སྤྲོད་ཞུ་དུས་ཙམ་པ་ངས་དེ་དེ་དུས་གལ་ཆེན་པོ་བྱས་ནས་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད་ཞུས་ཡོད། ད་དང་པོ་འདི་ཡིན་པ། དྲན་གསོ་ཞུ་གི་ཡོད་རེད་ད། ང་རང་ཚོ་ཨ་ནི་འགྲོ་བ་སེམས་ཅན་རྣམས་ཀྱི་བསམ་བློའི་གི་གནས་ཚད་དེ་ལ་རིམ་པ་གསུམ་ཡོད་རེད། སྐྱེས་བུ་ཆུང་ངུའི་གི་ཨ་ནི་གང་ཟག་གི་བསམ་བློ་གཏོང་སྟངས་གཅིག་སྐྱེས་བུ་འབྲིང་གི་ད་ཡིན་རྒྱུ་རང་དེ་འདུག་སེ་ལབ་དགོས་རེད་བ། རང་ཉིད་འབའ་ཞིག་གི་ཆེད་དུ་ཚེ་འདི་དང་སྐྱེ་བ་ཕྱི་མའི་བདེ་སྐྱིད་ཙམ་དོན་དུ་གཉེར་བསྡད་མཁན་གྱི་བསམ་བློ་དེ་བསམ་བློ་ཆུང་བ་དེ་བྱས། དེ་འདྲའི་བསམ་བློ་དེ་ཨ་ནི་མཐའ་མ་བཞག་ནས་བསམ་བློའི་གནས་ཚད་མཐའ་མ་བཞག་ནས། དེ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་སྐྱེས་བུ་ཆུང་ངུ་བྱས། བསམ་བློ་ཆུང་ངུ་འདི་འདྲས་ཅིག་གཏོང་མཁན་གྱི་གང་ཟག་དེ་ལ་སྐྱེས་བུ་ཆུང་ངུ་བྱས། དེ་འདྲའི་སྐྱེས་བུ་ཆུང་ངུ་དེའི་ཉམས་སུ་བླང་ཡག་གི་ཨ་ནི་ཆོས་དེ་ལ་སྐྱེས་བུ་ཆུང་ངུའི་ཆོས་བྱས། ད་འདི་སྐྱེས་བུ་འབྲིང་དང་ཆེན་པོས་ཀྱང་ལས་འབྲས་ཉམས་ལེན་བྱེད་ཀྱི་ཡོད་པའི་ཆ་ནས། སྐབས་འདིར་སྐྱེས་བུ་ཆུང་ངུ་རང་མཚན་པའི་སྐད་ཆ་དེ་མ་བཤད་པ་བྱས་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཆོས་དེ་བཤད་པ་རེད་བ། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཆོས་དེ་ག་རེ་རེད་ཟེར་དུས་ལས་འབྲས་ཉམས་ལེན་བྱེད་ཡ་རེད་བྱས་ནས་ཁ་སང་ཞུས་ཡོད་རེད། འདི་གཅིག་དྲན་དགོས་རེད། ད་གཉིས་པ་དེ་ཡང་བརྗེད་གནང་གི་ཡོད་མ་རེད། ད་ལྟ་སྐྱེས་བུ་གསུམ་གྱི་ཆོས་སངས་རྒྱས་ཀྱིས་གསུངས་བཞག་པའི་སྐྱེས་བུ་གསུམ་གྱི་ཆོས་དེ་གི་བསྒྲུབ་བྱ་དམིགས་ཡུལ་དེ་ག་རེ་རེད་ལབ་ན་བདེ་སྐྱིད་བཞི་ཡོད་རེད་བ། བསྒྲུབ་བྱ་བདེ་སྐྱིད་བཞི། བསྒྲུབ་བྱ་བདེ་སྐྱིད་བཞི་གི་ནང་ནས་ཚེ་འདི་ཡི་བདེ་སྐྱིད་དང་སྐྱེ་བ་ཕྱི་མའི་གི་བདེ་སྐྱིད་གཉིས་དེ་སྐྱེས་བུ་ཆུང་ངུའི་གི་ལམ་ཆོས་དེ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་ཡོད་རེད། རེད་བ། སྐྱེས་བུ་ཆུང་ངུའི་ཆོས་ལ་བརྟེན་ནས་སྒྲུབ་ཐུབ་ཡ་ཡོད་པ་ཐོབ་ཐུབ་ཡ་ཡོད་པ་དེ་ཚེ་འདི་ཡི་བདེ་སྐྱིད་དང་སྐྱེ་བ་ཕྱི་མའི་གི་བདེ་སྐྱིད་ཟེར་དེ་གཉིས་དེ་བྱས། ཡང་སྐྱེས་བུ་ཆུང་ངུའི་ཆོས་ལ་བརྟེན་ནས་སྤང་ཐུབ་ཡ་ཡོད་པ་མེད་པ་བཟོ་ཐུབ་ཡ་ཡོད་ཡ་གི་སྡུག་བསྔལ་དེ་ཚེ་འདི་ཡི་སྡུག་བསྔལ་དང་སྐྱེ་བ་ཕྱི་མའི་སྡུག་བསྔལ་བྱས། གང་ལྟར་ཚེ་འདི་ཡི་སྡུག་བསྔལ་དང་སྐྱེ་བ་ཕྱི་མའི་སྡུག་བསྔལ་ཉུང་དུ་བཏང་ནས། ཨ་ནི་ཚེ་འདི་ཡི་བདེ་སྐྱིད་དང་སྐྱེ་བ་ཕྱི་མའི་བདེ་སྐྱིད་སྤེལ་བར་བྱེད་ཡ་དེ་སྐྱེས་བུ་ཆུང་ངུའི་ཆོས་ཀྱི་གནས་སྐབས་ཀྱི་དགོས་པ་དེ་དེ་རེད་བ། ད་ད་རིང་ང་ཚོ་ག་པར་སླེབས་ཡོད་རེད་ལབ་ན། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཨ་ལི་སྔོན་ལ་ཆོས་ཀྱི་ཐོག་ནས་བཤད་ན་སྐྱེས་བུ་འབྲིང་གི་ཆོས། ཡང་ན་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས། ལམ་གྱི་ཐོག་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་བཤད་ཀྱི་ཡོད་རེད། ས་བཅད་འདི་རེད། ད་འདི་ག་འདི་ལ་ཡང་ཡང་བསྐྱར་གཉིས་བསམ་བཏང་རོགས། བསམ་བློའི་གནས་ཚད་ཀྱི་ཐོག་ནས། བསམ་བློའི་གནས་ཚད་ཀྱི་ཐོག་ནས་ཨ་ནི་བསམ་བློ་འབྲིང་བ། གཅིག་གི་བསམ་བློ་འབྲིང་བ། དེ་འདྲའི་བསམ་བློ་འབྲིང་བ་ཟེར་ཡ་དེ་བསམ་བློའི་གནས་ཚད་འབྲིང་བ་དེ་ག་འདྲ་ཅིག་རེད་ལབ་ན། དམིགས་ཡུལ་དེ་རང་ཉིད་འབའ་ཞིག་གི་ཆེད་དུ་ཡིན་ན་ཡང་། ག་རེ་ཟེར་དགོས་རེད། བསྒྲུབ་བྱ་འདྲ་པོ་དེ་བསྒྲུབ་བྱའམ། ད་གང་ལྟར་སོ་སོའི་གི་གཅིག་གི་བླང་དོར་བྱེད་ཡ་དེ། ཨ་ནི་ཚེ་འདི་ཡི་སྡུག་བསྔལ་སེལ་ཡ་དང་སྐྱེ་བ་ཕྱི་མའི་སྡུག་བསྔལ་སེལ་བ་ཙམ་མ་ཡིན་པ། འཁོར་བའི་སྡུག་བསྔལ་སེལ་ཡ་དེ་ཨ་ནི་དོར་བྱ་དེ་བྱས། བསྒྲུབ་བྱའམ་ཐོབ་བྱ་གི་ཐོག་ནས་ཚེ་འདི་ཡི་བདེ་སྐྱིད་དང་སྐྱེ་བ་ཕྱི་མའི་བདེ་སྐྱིད་ཨ་ནི་ཐོབ་པ་དེ་ཙམ་མ་ཡིན་པ། འཁོར་བའི་སྡུག་བསྔལ་སྤངས་པའི་ཐར་པའི་བདེ་སྐྱིད་སྒྲུབ་པར་བྱེད་ཡ་དེ་ཡོང་གི་ཡོད་རེད། ལྷག་པར་དུ། ཚེ་འདིའི་བདེ་སྐྱིད་དང་སྐྱེ་བ་ཕྱི་མའི་བདེ་སྐྱིད་ལ་ཡང་བསམ་བློ་མ་དག་པའི་ཐོག་ནས་ཡོང་བསྡད་ཡ་གི་འཁོར་བས་བསྡུས་པའི་བདེ་སྐྱིད་དེ་ཚོ་ཡང་སྐྱོན་ལ་ཡ་བརྩིས་ནས། གང་ལྟར་སྡུག་བསྔལ་གཏིང་རིང་ས་ནས་བསམ་བཏང་དགོས་པ་རེད། ཚོར་བ་སྡུག་བསྔལ་ཙམ་མ་ཡིན་པ། རྦད་དེ་ཁོ་རང་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་འཁོར་བས་བསྡུས་པའི་སྡུག་བསྔལ་གསུམ་དྲུག་བརྒྱད་ཚང་མ་ཕར་སྤངས་ནས་དེ་སྤངས་པའི་ཐར་པའི་བདེ་སྐྱིད་ཅིག་སྒྲུབ་ཡ་ཅིག་གསུང་གི་ཡོད་རེད། དེ་འདྲའི་གི་བསྒྲུབ་བྱ་དེ་ཐར་པའི་བདེ་སྐྱིད་སྒྲུབ་འདོད་ཀྱི་བསམ་བློ་ཅིག་རང་ཉིད་འབའ་ཞིག་ཨ་ལི་སྔོན་ལ་དེ་རེད་བ། འཁོར་བའི་སྡུག་བསྔལ་སྤངས་པའི་ཐར་པའི་བདེ་སྐྱིད་དེ་ཙམ་སྒྲུབ་པར་འདོད་མཁན་གྱི་བསམ་བློ་ཅིག་ཡོད་རེད་བ། འོ་དེ་བསམ་བློ་འབྲིང་བ་རེད། བསམ་བློའི་གནས་ཚད་འབྲིང་བ། དེ་འདྲའི་བསམ་བློའི་གནས་ཚད་འབྲིང་བ་དེ་རྒྱུད་ལ་ལྡན་པའི་གང་ཟག་ལ་ཨ་ནི་ག་རེ་སྐྱེས་བུ་འབྲིང་ཟེར་གྱི་ཡོད་རེད། དེ་འདྲའི་སྐྱེས་བུ་འབྲིང་གི་ཉམས་སུ་བླང་ཡག་གི་ཆོས་དེ་ལ་སྐྱེས་བུ་འབྲིང་གི་ཆོས། དེ་འདྲའི་སྐྱེས་བུ་འབྲིང་གི་སྒོམ་ཡག་གི་ཆོས་དེ་ལ་སྐྱེས་བུ་འབྲིང་གི་ལམ། དེ་བྱས། ད་དེ་འདྲའི་སྐྱེས་བུ་འབྲིང་གི་ལམ་དེ་ལ་ཡང་རང་མཚན་པ་དང་ཐུན་མོང་བ་གཉིས། ཐུན་མོང་བ་དེ། རང་མཚན་པ་དེ་བྱས་ན་དམིགས་ཡུལ་དེ་རང་ཉིད་འབའ་ཞིག་གི་ཆེད་དུ་དམིགས་ནས། ཨ་ནི་སྐྱེས་བུ་འབྲིང་གི་ལམ་བསྒོམས་ན་སྐྱེས་བུ་འབྲིང་གི་ལམ་རང་མཚན་པ་རེད་བ། དཔེར་ན་སྐྱེས་བུ་འབྲིང་གི་ལམ་ཟེར་ཡ་དེ་གཙོ་བོ་ལམ་བསླབ་པ་གསུམ་རེད་བ། ལམ་བསླབ་པ་གསུམ་ཉམས་ལེན་བྱེད་ཡ་དེ། ལམ་བདེན་སྒོམ་ཡ་དེ། ད་དེ་ག་རེ་ཟ། དེ་རང་ཉིད་འབའ་ཞིག་གི་ཆེད་དུ་བསམ་བློ་མ་བཏང་བྱས། གཞན་གྱི་དོན་དུ་བསམ་བློ་བཏང་ནས་བསླབ་པ་གསུམ་ཉམས་ལེན་བྱེད་མཁན་ཡོད་རེད་བ། སྐྱེས་བུ་ཆེན་པོ་དེ་ཚོ། དེ་འདྲ་ཡིན་ཙང་སྐྱེས་བུ་འབྲིང་གི་ཉམས་སུ་བླང་ཡ་གཙོ་བོ་ཡིན་པ་ལ། སྐྱེས་བུ་ཆེན་པོས་ཀྱང་ཉམས་སུ་བླང་ཡ་གི་ཆོས་དེ་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་ལ། དེ་ཐུན་མོང་བ་དེ་སྐྱེས་བུ་ཆེན་པོ་ལ་བརྩི་དགོས་རེད། སྐྱེས་བུ་འབྲིང་གིས་ཉམས་སུ་བླང་བ་མ་ཟད་ཆེན་པོས་ཀྱང་ཉམས་སུ་བླང་ཡ་ཡིན་ཙང་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས། འོ་ད་དེ་ད་ལྟ་ང་རང་ཚོ་ད་རེས་ངས་མར་ཆོས་བཤད་བྱས་དེ་ག་རེ་བཤད་ཀྱི་ཡོད་རེད་ལབ་ན། བསམ་བློའི་གནས་ཚད་ཀྱི་ཐོག་ནས་སྐྱེས་བུ་འབྲིང་གི་གང་ཟག་བསམ་བློའི་གནས་ཚད་འབྲིང་དང་ལྡན་པའི་སྐྱེས་བུ་འབྲིང་གི་གང་ཟག་གིས་ཉམས་སུ་བླང་ཡ་གི་ཆོས་ཡིན་བསྡད་མཁན། ཡང་སྐྱེས་བུ་ཆེན་པོའི་དེ་ཚོ་ཡང་ཨ་ནི་ཅིག་གིས་ཉམས་སུ་བླང་འགྲོ་མཁན་ཡིན་ནའི་གཙོ་བོ་དེ་སྐྱེས་བུ་འབྲིང་གི་ཉམས་ལེན་ག་ཚོད་རེད། སྐྱེས་བུ་འབྲིང་ལ་བརྟེན་ནས་བཞག་བསྡད་པ། འོ་དེ་འདྲས་ཀྱི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་དེ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ས་བཅད་ལ་གཉིས་པ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་བཤད་པ་དེ་ལས་རེད། ད་ཡང་དེ་ཤེས་དགོས་ཡ་གཅིག་དེ། བསྒྲུབ་བྱ་བདེ་སྐྱིད་བཞི་གི་ནང་ནས་ད་ལྟ་སྐྱེས་བུ་འབྲིང་གི་ཆོས་འམ་ལམ་དེ་ལ་བརྟེན་ནས་སྒྲུབ་ཡ་དེ། ཨ་ནི་འཁོར་བའི་བདེ་སྐྱིད་མ་རེད་ད། འཁོར་བ་སྤངས་པའི་ཐར་པའི་བདེ་སྐྱིད་དེ་བསྒྲུབ་བྱ་ལ་ཡང་བཞག་ནས་ཨ་ནི་གསུང་གི་ཡོད་རེད། དེ་ག་ས། བསྒྲུབ་བྱ་ལ་ཡང་དམིགས་ཡུལ་ལ་བཞག་ནས་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་སྐྱེས་བུ་འབྲིང་གི་ལམ་དེ་གི་བསྒོམ་པ་ལ་བརྟེན་ནས་ཨ་ནི་དམིགས་ཡུལ་སྒྲུབ་ཡ་དེ། འཁོར་བའི་སྡུག་བསྔལ་ཐམས་ཅད་སྤངས་ནས་ཨ་ནི་ཐར་པའི་བདེ་སྐྱིད་ཨ་ནི་ཐོབ་པར་བྱེད་པ་དེ་རེད། འོ་དེ་མཁྱེན་པ་བྱེད། བྱས་ཙང་ཀ་ཕྱོགས་གཅིག་ནས་བསམ་བློའི་གནས་ཚད་དེ་གཅིག་ཤེས་དགོས་འདུག་བ། ལམ་གང་ཡིན་པ་དེ་གཅིག་ཤེས་དགོས་འདུག་བ། ལམ་དེ་ལ་བརྟེན་ནས་བསྒྲུབ་བྱ་ག་རེ་ཡིན་པ་དེ་དམིགས་ཡུལ་ག་རེ་ཡིན་པ་དེ་ཤེས་དགོས་འདུག་བ། འོ་དེ་གི་དེ་ཨ་ནི་འདུག་སེ་ཞུས་པ་རེད། དེ་འདྲ་ཡིན་ཙང་ངས་ཁ་སང་ནས་ཞུ་ཡིན་པ། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱས་ན། ཐོས་བསམ་བྱེད་ཡས་ཀྱི་ཆོས་འདི་ལ་བརྟེན་ནས་ཐོས་བསམ་བྱེད་མཁན་གྱི་གང་ཟག་སོ་སོ་ལ་བསམ་བློའི་གནས་རིམ་དེ་ཡང་མཐོ་རུ་མཐོ་རུ་འགྲོ་ཡ་ཡོད་རེད། གནས་ཚད་དེ། ཁ་སང་ང་ཚོ་སྐྱེས་བུ་ཆུང་ངུ་གི་ཆོས་སྦྱངས་པའི་སྐབས་ལ་བསམ་བློ་གནས་རིམ་དམའ་བ་དེ་གཞི་ལ་བཞག་ནས་དེའི་ཉམས་ལེན་བྱས་ཆོས་དེ་ལ་ཐོས་བསམ་བྱས་རེད་བ། ད་ད་རིང་ག་རེ་བྱེད་དགོས་རེད་ལབ་ན། དེ་ལས་བསམ་བློའི་གནས་ཚད་མཐོ་བ། འོ་སྐྱེས་བུ་འབྲིང་གི་ཨ་ནི་གང་ཟག་གི་ཨ་ནི་ཅིག་གི་ད་བསམ་བློའི་གནས་ཚད་དང་དེའི་ཉམས་ལེན་བྱེད་ཀྱི་ཆོས་ཀྱི་གནས་ཚད་མཐོ་བ་ཅིག་ཨ་ནི་སླེབས་དགོས་རེད། བྱས་ཙང་འདི་ཡིན་པ་ཡིན་དུས་ཅིག་སོ་སོའི་ངོས་ནས་ཡང་ཅིག་གི་དངོས་གནས་དྲང་གནས་ཀྱི་ཐོས་བསམ་ཡག་པོ་བྱེད་མཁན་ཡིན་ན་བསམ་བློའི་གནས་ཚད་མཐོ་རུ་འགྲོ་ཡ་ལ་ཧ་ཅང་གི་ཕན་ཐོགས་ཡོད་རེད། ཉམས་ལེན་གྱི་ཆོས་ཀྱི་ཉམས་ལེན་གྱི་གནས་ཚད་ཡང་མཐོ་རུ་འགྲོ་ཡ་ལ་ཧ་ཅང་གི་ཁྱད་ཡོད་རེད། གཅིག་འདི་བྱས། ད་ཡང་གལ་ཆེན་པོ་གསུམ་པ་ཅིག་ག་རེ་ཞུ་འདོད་འདུག་ལབ་ན། ད་སྐྱེས་བུ་འབྲིང་གི་ཆོས་ཟེར་ཡ་འདི་ནས་གཞི་ནས་ཐར་པའི་ཆོས་འགོ་བཙུགས་པ་རེད། སྐྱེས་བུ་ཆུང་ངུ་གི་ཆོས་དེ་ལ་ཐར་པའི་ཆོས་ཟེར་གི་མ་རེད། རེད་སོང་ཨ། སྐྱེས་བུ་ཐར་པའི་ཆོས་དེ་ག་ནས་འགོ་བཙུགས་རེད་ལབ་ན། སྐྱེས་བུ་འབྲིང་གི་ཆོས་ཡན་ཆད་དེ་ནས་ཨ་ནི་ཐར་པའི་ཆོས་ཟེར་དེ་གསུང་གོ། དེ་ཡིན་དུས་ཁ་སང་དང་པོ་ཞུས་པའི་ཁ་ཐུག་དེ་ལ་ཐེག་པ་དེ་ལ་ཡང་ཨ་ནི་ལྔ་གསུངས་སོང་བ། རེད་བ། ལྷ་མིའི་ཐེག་པ་ཟེར་གཅིག། དེ་ནས་གཅིག་གི་ལྷ་མིའི་ཐེག་པ། ད་ལྷ་མིའི་ཐེག་པ་དེའི་གི་གནས་ཚད་ལས་ཡར་རྒྱས་ནས་ཨ་ནི་ཅིག་ཁམས་གོང་མ་ལ་སོགས་པ་ཨ་ནི་ཅིག་བསམ་གཟུགས་ཀྱི་ཡོན་ཏན་དེ་འདྲས་ཀྱི་ད་སྒྲུབ་པར་བྱེད་ཡ་གི་ཆེད་དུ་ཅིག་ག་རེ་ཟེར་དགོས་རེད། ཐེག་པ་གཅིག། ད་དེ་ནས་ཉན་ཐོས་ཐེག་པ། རང་རྒྱལ་ཐེག་པ། ཐེག་ཆེན་ཐེག་པ་བྱས་ནས་ལྔ་ཡོད་བ། རེད་བ། ཨ་ད་དེ་རེད། ད་དེ་འདྲའི་གི་ལྔ་ཡི་ནང་ནས་ཨ་ནི་སྐྱེས་བུ་འབྲིང་གི་ལམ་རིམ་སྐབས་ལ་ཐེག་པ་ག་རེ་འགོ་བཙུགས་དགོས་རེད་ལབ་ན། འོ་ད་ཉན་ཐོས་ཐེག་པ་ཡན་ཆད་ཀྱི་ཆོས་དེ་འགོ་བཙུགས་ཀྱི་ཡོད་རེད། གང་ལྟར་ཉན་ཐོས་ཐེག་པ། རང་རྒྱལ་ཐེག་པ། ཐེག་ཆེན་ཐེག་པ་གསུམ་དེ་ཐར་པའི་ཐེག་པ། ཐར་པའི་ཆོས་ཆགས་ཀྱི་ཡོད་རེད། འོ་ཡ། ཨ་ད་དེ་ཡིན་པ་ཡིན་དུས་གནད་འགག་ཞེ་པོ་ཅིག་འདུག་བ། དེ་ཁ་ཐུག་དེ་འོ་དེ་གས་དེ་ཐུགས་ལ་ཅིག་བཞག། ད་ངས་ས་བཅད་དེ་ཞུས་ནས། དེ་འདྲ་བའི་གཉིས་པ་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་ཟེར་ནའི་འདྲ་ལམ་བཤད་པ་དེ། རྒྱལ་སྲས་ལག་ལེན་གྱི་ཚིག་དེ་ད་གིན་ཞུས་པ་འདི་བྱས། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཞེས་སོགས་ཤོ་ལོ་ཀ་གཅིག་བྱས། ད་དེ་ནས་དེ་འདྲའི་ཤོ་ལོ་ཀ་གཅིག་དེ་གི་འགྲེལ་བཤད་དེ་མར་བརྒྱབ་ཡོང་དུས། ཚིག་འགྲེལ་དང་དོན་འགྲེལ་གཉིས་བྱས། ད་ཚིག་འགྲེལ་དང་དོན་འགྲེལ་གཉིས་ཀྱི་ནང་ནས་ ཚིག་འགྲེལ་དེ་ཨ་ལས་ལས་སླ་ཡིན་ཙང་འདི་མར་ཞུས་ན། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན་ཟེར་དུས། སྲིད་གསུམ་ཟེར་དུས་སྲིད་པ་གསུམ། ད་སྲིད་པ་གསུམ་དེ་ལ་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་བྱས་ནས་ཁམས་གསུམ་ཡིན་པ་རེད། རེད་སོང་ཨ། སྲིད་གསུམ་ཟེར་དུས་ཙམ་པ་ཁམས་གསུམ་བྱས་སྲིད་གསུམ། བདེ་བ་ཟེར་ཡ་དེ་ཁམས་གསུམ་གྱི། ཁམས་གསུམ་དེ་འཁོར་བ་རེད་བ། དེ་ཡིན་དུས་སྲིད་གསུམ་གྱི་བདེ་བ་ཟེར་བ་དང་ཁམས་གསུམ་གྱི་བདེ་བ་ཟེར་བ་དང་འཁོར་བའི་བདེ་བ་ཟེར་ཡ་དེ་གཅིག་པ་རེད། དེ་འདྲའི་དེ་སྲིད་གསུམ་གྱི་བདེ་བའམ་ཁམས་གསུམ་གྱི་བདེ་བ་དེ་འཁོར་བའི་བདེ་བ་ཡིན་ཙང་། འཁོར་བའི་གི་བདེ་བ་ཡིན་པ་ཡིན་ཙང་། དེ་འདྲའི་བདེ་བ་དེ་འཁོར་བ་ལ་འཁོར་བྱེད་ཆགས་བསྡད་ཡོད་རེད། ཐར་པ་ཐོབ་བྱེད་ཆགས་ཀྱི་ཡོད་མ་རེད། འཁོར་བ་ལ་འཁོར་བྱེད་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཕྱོགས་གཅིག་ནས་སྲིད་པ་གསུམ་གྱི་གནས་སྐབས་ལ་འཁོར་བའི་བདེ་བ་དཔག་ཏུ་མེད་པ་ཅིག་དངོས་གནས་དྲང་གནས་པའི་ལྷ། སྐབས་རེ་ང་ཚོ་ལྷ་དང་མིའི་བདེ་བ་དེ་ནང་ནས་ཀྱང་ལྷ་དེ་འདྲའི་གི་པའི་ཅིག་གི་བདེ་བ་དེ་འདྲའི་ཞེ་པོ་དེ་འདྲའི་ཡོད་རེད། རེད་དེ། དེ་འདྲའི་བདེ་བ་དེ་འཁོར་བས་བསྡུས་པའི་བདེ་བ་ཡིན་པ་ཡིན་དུས། དེ་འདྲ་བའི་བདེ་བ་དེ་ཨ་ནི་སྐྱོན་ཡོད་རེད་གསུངས་རེད། སྐྱོན་ག་རེ་ཡོད་རེད་ལབ་ན། ཕྱོགས་གཅིག་ནས་བདེ་བ་དེ་རྩྭ་རྩེའི་ཟིལ་པ་བཞིན་རེད་ཞེས་པ་འདི་བདེ་བ་དེ་བརྟན་པོ་མེད་པ། འགྱུར་འགྲོ་བ། མི་རྟག་པའི་རང་བཞིན། འོ་དེ་འདྲས་ཅིག་ད་ལྟ་ཡོད་ལ་ད་ལྟ་མེད་བསྡད་པ་ཆགས་འགྲོ་ཡ། འོ་ད་དེ་འདྲས་སྐད་ཅིག་སྐད་ཅིག་ལ་ཡ་འགྱུར་བ་འགྲོ་བསྡད་མཁན། དཔེར་ན་ང་རང་ཚོ་དགུན་ཁ་རྩྭ་ཡི་རྩེ་མོ་ལ་ཡ་ཟིལ་པ་ཆགས་ན། ཉི་མ་མ་ཤར་བར་དུ་གྲང་མོ་ཡོད་དུས་ཟིལ་པ་བསྡད་ཀྱི་འདུག་བ། ཉི་མ་ཤར་ཡོང་དུས་ལམ་སང་མེད་པ་ཆགས་ཀྱི་འདུག་བ། འོ་དེ་ནང་བཞིན་རེད་ཟེར་དུས། དེ་གི་མི་བརྟན་པ། སྙིང་པོ་མེད་པ་དེ་བསྟན་གྱི་འདུག་བ། སྲིད་གསུམ་མ་གཞི་འོ་དེ་འདུག་བ། སྲིད་གསུམ་གྱི་བདེ་བ་དེ་རྩྭ་ཡི་རྩེ་མོའི་གི་ཟིལ་པ་ནང་བཞིན་རེད་ཟེར་བྱས། དགུན་ཁ་རྩྭ་ཡི་སྒང་ལ་ཡ་གཅིག་གི་བ་འདྲ་བོ་ཆགས་ནས་དཀར་པོ་འདྲ་བོ་ཆགས་ནས་བསྡད་ཡ་དེ་ལ་ཟིལ་པ་ཟེར་བ། རྩྭ་རྩེའི་ཟིལ་པ་ནང་བཞིན་རེད། ཡིན་སྟངས་ག་འདྲ་རེད་ལབ་ན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན་ཟེར་དུས། ཡུད་ཙམ་ཟེར་དུས་ཁྱུག་ཙམ། དུས་ཚོད་ཐུང་ཐུང་ཅིག་ཨ་ནི་ཅིག་ད་གནས་བསྡད་ཡ་ཅིག་རྒྱུན་རིང་པོ་ཅིག་དང་བརྟན་པོ་ཅིག་ཐོག་ནས་བདེ་བ་མེད་བསྡད་མཁན་ཅིག་རེད་བ། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། འགག་འགྲོ་མཁན་དེ་འདྲས་ཅིག་གི་ཤེས་བྱ་རེད། ཆོས་ཅན་རེད་ཟེར། འདིའི་སྒང་ལ་ཡ་ཨ་ནི་སྲིད་གསུམ་གྱི་བདེ་བ་དེ་ལ་ངོམས་པ་མེད་པའི་སྐྱོན་ཡོད་རེད། རེད་བ། ད་ལྟ་དེ་ཡུད་ཙམ་ཞིག་གིས་འཇིག་པའི་སྐྱོན་གསུངས་རེད་བ། དེའི་སྒང་ལ་ག་རེ། ཇི་ཙམ་ལ་ལོངས་སྤྱོད་ན་ཡང་སེམས་ལ་ངོམས་ཡ་མེད་བསྡད་མཁན་ཅིག་ཡོད་རེད། རེད་སོང་ཨ། ངོམས་པ་མེད་པ་ཟེར་གཅིག་ཡོད་རེད། དེ་གཅིག་བྱས། སྐྱོན་གཉིས་པ། སྐྱོན་གསུམ་པ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་གཅིག་གི་སྐྱོན་གསུམ་པ་དེ། བདེ་བ་དེ་འདྲ་བའི་བདེ་བ་དེ། སོ་སོའི་གི་བདེ་བ་དངོས་གནས་རེད་བསམ་བྱས་ཨ་ནི་མྱོང་ཡོང་དུས། ཇི་ཙམ་གྱི་བདེ་བ་དེ་མྱོང་བ་དེའི་ཚོད་ཀྱིས། དེ་འདྲའི་གི་སྲིད་གསུམ་གྱི་བདེ་བ་དེ་ལ་བརྟེན་ནས་སྡུག་བསྔལ་མང་པོ་འདྲེན་པར་བྱེད་ཀྱི་ཡོད་རེད། རེད་བ། སྡུག་བསྔལ་མང་པོ་འདྲེན་པར་བྱ་བ་མ་ཟད། སྐབས་རེ་བདེ་བ་ད་ག་རང་འགྱུར་བྱས་སྡུག་བསྔལ་ལ་ཡ་ཨ་ནི་སྡུག་བསྔལ་ཆགས་འགྲོ་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཨ་ནི་སྲིད་པ་གསུམ་གྱི་བདེ་བ་དེ་ད་གིན་སྐྱོན་གཉིས་ཀྱི་སྒང་ལ་སྐྱོན་གསུམ་པ་ག་རེ་རེད་ལབ་ན། འགྱུར་བའི་སྡུག་བསྔལ་རེད། ཧ་གོ་སོང་། འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཡིན་པ་ཡིན་ཙང་སྡུག་བསྔལ་རེད། སྡུག་བསྔལ་བ་རེད། ཚོར་བ་སྡུག་བསྔལ་རེད་ད་ཟེར་གྱི་ཡོད་མ་རེད། རེད་བ། སྡུག་བསྔལ་བ། སྡུག་བསྔལ་གྱི་རང་བཞིན། འོ་དེ་འདྲ་ཅིག་རེད། སྐྱོན་གསུམ་ཡོང་གི་འདུག་བ། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན་ཟེར་གཅིག་བྱས། དེའི་སྒང་ལ་ངོམས་པ་མེད་པའི་སྐྱོན་གཅིག་བྱས། དེའི་སྒང་ལ་འགྱུར་བའི་སྡུག་བསྔལ་གྱི་སྐྱོན་གཅིག་དེ་འདྲ་ཡིན་པ་ཡིན་དུས། དེ་འདྲ་གི་ཨ་ནི་སྲིད་པ་གསུམ་གྱི་བདེ་བས་མཚོན་པའི་ཁམས་གསུམ། སྲིད་པ་གསུམ་གྱི་སྡུག་བསྔལ་ད་ཡིན་ད་ཡིན། བདེ་བ་ཡིན་པ་ཡིན་ན་ཡང་བདེ་བས་མཚོན་པའི་ཁམས་གསུམ་གྱིས་བསྡུས་པའི་འཁོར་བས་བསྡུས་པའི་ཨ་ནི་ཆོས་འདི་ཐམས་ཅད་ཨ་ནི་སྙིང་པོ་མེད་པ་ཞིག་རེད། རེད་བ། འོ་དེ་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་ག་རེ་བྱེད་དགོས་རེད་ལབ་ན། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ནི་རེད་བ། ད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ་ཡིན་ཙང་ང་རང་ཚོ་ལ་འདོད་པའི་བདེ་བ་འདི་ག་འདྲ་ཅིག་དགོས་རེད་ལབ་ན། ནམ་ཡང་འགྱུར་བ་མེད་པའི་ཨ་ནི་སྡུག་བསྔལ་ལས་ཐར་པའི་བདེ་བ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ནམ་ཡང་མི་འགྱུར་ཟེར། དུས་ནམ་ཡང་འགྱུར་བ་མེད་བསྡད་མཁན་མི་འགྱུར་བས། ཐར་པའི་ཟེར་ཡ་དེ་སྡུག་བསྔལ་ལས་ཐར་པ། སྡུག་བསྔལ་གྱི་རྒྱུ་ཉོན་མོངས་ལས་ཐར་པ། ཉོན་མོངས་སྤངས་པ། འོ་དེ་འདྲས་ཀྱི་ཐར་པའི་གི་ཐར་པ་ཟེར་མཁན་ཅིག་ཐོབ་ན་ད་ནམ་ཞག་གཏན་གྱི་བདེ་བ་ཡིན་པ་རེད། དེ་འདྲ་ཡིན་དུས་དེ་འདྲའི་གི་ཐར་པའི་གོ་འཕང་གནས་སྐབས་དེ་འདྲས་དེ་ད་བདེ་བ་མཆོག་རེད། དེ་འདྲའི་གི་བདེ་བ་མཆོག་ཐར་པའི་གོ་འཕང་མཆོག་དེ་སོ་སོའི་ངོས་ནས་བསམ་བློ་གཏིང་ཟབ་པོ་བཏང་པའི་ཐོག་ནས་གནད་འགག་ཅིག་མཐོང་ནས་ཨ་ནི་དོན་དུ་གཉེར་བར་བྱས། འོ་དོན་དུ་གཉེར་བའི་བསམ་བློ་གི་ཐོག་ནས་ཐར་པ་ཐོབ་པའི་ཆེད་དུ་ལམ་བདེན་སྒོམ། ལམ་བསླབ་པ་གསུམ་སྒོམ། དེ་འདྲས་བྱེད་པ་འདི་སྐྱེས་བུ་འབྲིང་གི་ལམ་རིམ་རེད་བ། འོ་དེ་འདྲས་སྒོམ་པར་བྱེད་པ་འདི་རྒྱལ་སྲས་བྱང་ཆུབ་སེམས་དཔས་ཡང་སྒོམ་གྱི་ཡོད་ཙང་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། འོ་ད་འགྲིག་སོང་ང་། འོ་ད་འདི་ཡན་ཆད་ཀྱི་ཚིག་འགྲེལ་འདི་ད་འགྲེལ་བཤད་ཞུས་ཟིན་པ་ཡིན། ད་དོན་འགྲེལ་ཞུ་ཡ་རེད། ད་ངས་ད་རིང་འདི་དོན་འགྲེལ་དེ་ལ་ཡ་ས་བཅད་གསུམ་བཀྲམ་ཡོད། གཉིས་པ་དོན་འགྲེལ་ལ་གསུམ། སྟོན་པ་སངས་རྒྱས་ཀྱིས་ཆོས་འདི་ཟེར་དུས་ད་སྐབས་སུ་བབ་པ་ས་བཅད་སྒང་ལ་ཕྱིན་ཚར་ཙང་ཆོས་འདི་ཟེར་དུས་སྐྱེས་བུ་འབྲིང་གི་ཆོས་འདི་རེད་བ། སྐྱེས་བུ་འབྲིང་གི་ལམ་འདི་རེད་བ། ཆོས་འདི་གསུང་ཚུལ་དང་། འོ། ཆོས་འདི་གལ་ཆེ་བར་བསྟན་པ། འོ། ཆོས་འདི་གལ་ཆེ་བར་བསྟན་པ། ཆོས་འདི་ཡི་ངོ་སྤྲོད་དང་སྒོམ་ཚུལ་ལོ། ད་ས་བཅད་གསུམ་རེད། འོ་ཡ། འོ་ད་འདི་ནང་ལོགས་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་ལམ། འོ། གཅིག་གི་ཉན་ཐོས་དང་རང་རྒྱལ་གྱི་ཐེག་པའི་ཆོས། ད་སྙིང་པོ་དེ་དེ་ནང་ལ་ཐོན་ཡོང་གི་རེད། ཧ་ཅང་གི་གནད་འགག་ཆེན་པོ་འདུག་བ། ད་འདི་ནང་ནས་དང་པོ། སྟོན་པ་སངས་རྒྱས་ཀྱི་ཆོས་འདི་གསུང་ཚུལ་ཟེར་ཡ་དེ་ཞུ་གི་ཡིན་ད། ད་སྟོན་པ་སངས་རྒྱས་ཀྱི་ཆོས་འདི་གསུང་ཚུལ་ཟེར་ཡ་དེ་ང་རང་ཚོ་ཨ་ནི་བཀའ་འགྱུར་ནང་ལ་འགྲོ་དགོས་ཀྱི་ཡོད་རེད། བཀའ་འགྱུར་ནང་ལ་ད་སངས་རྒྱས་རྒྱལ་བའི་བཀའ་སངས་རྒྱས་ཀྱི་གསུང་གི་ནང་ལ་ཆོས་འདི་ཨ་ནི་ག་རེ་ག་བ་གསུངས་འདུག་ག་འདྲ་གསུངས་འདུག་འདི་ཤེས་དགོས་རེད། ད་བཀའ་འགྱུར་ནང་ལ་ང་ཚོ་འགྲོ་བའི་ཁ་ཐུག་དེ་ལ་ད་བཀའ་འགྱུར་ནང་ལ་ཡ་ཕྱག་དཔེ་གཅིག་གི་མཚན་དེ་ག་རེ་ཡོད་རེད་ལབ་ན་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་ཟེར་ཡོད་རེད་ད། རེད་བ། ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་ཟེར་ཅིག་ཡོད་རེད། སྤྱིར་བཏང་ནས་བདེན་བཞི་བསྟན་པའི་མདོ་མང་པོ་འདུག་བདེན་པ་བཞི་བརྗོད་བྱར་བྱས་པའི་མདོ། ད་གང་ལྟར་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་འདི་ནང་ལ་གསལ་པོ་ཞེ་པོ་གསུངས་འདུག་བ། ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་ཟེར་དེ་རེད། ད་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་ཡི་ནང་ལ་ཨ་ནི་ད་ལྟ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། ཨ་ནི་གཅིག་ཉན་རང་གི་ཐེག་པའི་ཆོས་འདི་ཚོ་གལ་ཏེ་གསུང་གི་ཡོད་པ་ཡིན་ན། ད་གསུང་སྟངས་དེ་ག་འདྲས་བྱས་ནས་གསུངས་ཡོད་རེད་ཟེར་ན་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་གསུངས་ཡོད་རེད་ཟེར་གོ་ད། ད་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་གསུངས་ཡོད་རེད་ཟེར་དུས་སྟོན་པ་ཕུན་སུམ་ཚོགས་པ་བྱས། དེ་ནས་གཅིག་འཁོར་ཕུན་སུམ་ཚོགས་པ་བྱས། དུས་ཕུན་སུམ་ཚོགས་ཨ་ལས་སྔོན་ལ་སྟོན་པ་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། དེ་ནས་ཡུལ་ཕུན་སུམ་ཚོགས་པ། དེ་ནས་ཆོས་ཕུན་སུམ་ཚོགས་པ་བྱས་ནས་ཕུན་ཚོགས་ལྔ་ཡི་སྒོ་ནས་ཨ་ནི་གསུངས་ཡོད་ཡིན་པ་རེད། འོ་ན་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་གསུངས་ཡོད་ན། འོ་ན། སྟོན་པ་ཕུན་སུམ་ཚོགས་པ་དེ་སུ་རེད་ཟེར་ན། འོ་ད་སྟོན་པ་ཕུན་སུམ་ཚོགས་པ་དེ་ཨ་ནི་ནང་པ་སངས་རྒྱས་པའི་བསྟན་པའི་བདག་པོ། ད་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ། འོ་ད་ཁྱད་ཆོས་བདུན་དང་ལྡན་པ། ཁ་སང་སྔོན་མ་ངས་ཞུས་ཚར་ཡིན་པ། ཁྱད་ཆོས་བདུན་ལྡན་གྱི་སྟོན་པ། འོ་ཨ་ནི་ཚད་མའི་སྐྱེས་བུ་དེ་ཁོང་གིས་གསུངས། ད་སྟོན་པ་ཕུན་སུམ་ཚོགས་པ་དེ་ཨ་ནི་སྟོན་པ་ཚད་མའི་སྐྱེས་བུ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་བྱས། ད་འོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདི་གསུངས་པ་ཡིན་ན། ག་ཚོད་རེད། དུས་ག་དུས་གསུངས་པ་རེད། དུས་ཕུན་སུམ་ཚོགས་པ་ག་དུས་གསུངས་པ་རེད་ཟེར་དུས། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡོང་དུས། ད་ང་རང་ཚོ་བོད་པའི་ཚེས་གྲངས་བྱས་ན་བོད་ཟླ་དྲུག་པའི་ཚེས་4། ད་ཆོས་འཁོར་དུས་ཆེན་གྱི་ཉིན་མོ། དེ་ཁ་ཐུག་དེ་ལ་ད་གསུངས་པ་བྱས། དེ་ནས་ཡུལ་ཕུན་སུམ་ཚོགས་པ་ག་བ་གསུངས་པ་རེད་ཟེར་ན། ཡུལ་ཝཱ་ར་ཎ་སི་དྲང་སྲོང་ལྷུང་བ་རི་དྭགས་རྒྱུ་བའི་གནས། འོ་ད་དེ་རེད། ཡུལ་ཝཱ་ར་ཎ་སི་ཟེར་ནས་ཅིག་ད་ཝཱ་ར་ཎ་སི་ང་རང་ཚོ་རྒྱ་གར་གྱི་ཨ་ནི་ཝཱ་ར་ཎ་སི་ཟེར་ཡ་གི་ས་ཆ་དེ་བྱས། གནས་འདི་ག་བ་རེད་ཟེར་ན་དྲང་སྲོང་ལྷུང་བ་ཟེར་དུས་ས་ར་ན་ཐ། རོ། ཝཱ་ར་ཎ་སི་གི་ནང་ལོགས་ལ་ཡང་ས་ར་ན་ཐ་ཟེར་གྱི་ཡོད་རེད་བ། འོ་དེ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས། དྲང་དེ་རེད། དྲང་སྲོང་ལྷུང་བ་ཟེར་དགོས་ཡ་དེ་འོ་ད་ས་ར་ན་ཐ་གི་དེ་ལ་ཡ། བདག་ཅག་གི་སྟོན་པ་ཆོས་ཀྱི་འཁོར་ལོ་བསྐོར་ག་མ་ཕེབས་གོང་ལ། ཨ་ནི་རང་རྒྱལ་གྱི་ཨ་ནི་ཅིག་དྲང་སྲོང་འདི་ཚོ། དེ་ནི་བས་ད་ཁོ་རང་ཚོ་རང་རྒྱལ་ཡིན་ཙང་སྨོན་ལམ་གསུམ་བརྒྱབ་ཡོད་རེད་བ། ཅིག་དགྲ་བཅོམ་པའི་གོ་འཕང་ཐོབ་པར་ཉེ་བ་དེའི་དུས། ཨ་ནི་རང་ལས་གཞན་པའི་སྟོན་པ་གཞན་སུ་གང་ལ་མ་ལྟོས་པ་རང་སྟོབས་ཀྱིས་དེ་ནི་ཅིག་ཐར་པ་ཐོབ་ཐུབ་པར་ཤོག་ཅིག་ཟེར་ནས་སྨོན་ལམ་བརྒྱབ་པ་ནང་བཞིན། བདག་ཅག་གི་སྟོན་པ་མ་ཕེབས་གོང་ནས་ཨ་ནི་ཅིག་གི་རང་རྒྱལ་གྱི་དྲང་སྲོང་འདི་ཚོ་ཨ་ནི་ཅིག་ནམ་མཁའ་ལ་ཡར་འཕུར། རྫུ་འཕྲུལ་དཔག་ཏུ་མེད་པ་བསྟན། དེ་ནས་ས་ལ་མར་ལྷུང་བའི་ཚུལ་བྱས་ནས་མྱ་ངན་ལས་འདས་པའི་ཨ་ནི་ཅིག་མཛད་པ་མཛད་ཀྱི་ཡོད་རེད་བ། དེ་ཡིན་ཙང་དྲང་སྲོང་ལྷུང་ཟེར་དེ་རེད། རྫུ་འཕྲུལ་གྱིས་ནམ་མཁའ་ལ་ཡར་འཕུར། ཨ་ནི་ས་ལ་མར་ལྷུང་བའི་རྣམ་པ་མཛད་ཡིན་ཙང་དྲང་སྲོང་ལྷུང་བ། འོ་ད་རི་དྭགས་ཀྱི་ནགས་སུ་ཟེར། ད་དེ་གི་ཡུལ་གནས་ཕུན་སུམ་ཚོགས་པ་དེ་བྱས། ད་ཕུན་ཚོགས་གསུམ་ཕྱིན་ཚར་རེད། ད་ཕུན་ཚོགས་བཞི་པ་ག་རེ། འཁོར་ཕུན་སུམ་ཚོགས་པ་ཟེར། ད་འདི་ཆོས་གསུང་ས་གི་འཁོར་དེ་ལ་དངོས་སུ་ད་མིའི་རྣམ་ཅན་གྱི་འཁོར་དེ་ཨ་ནི་ཅིག་གི་ད་འོ་འཁོར་ལྔ་སྡེ་བཟང་པོ་ཟེར་ནས་ཀུན་ཤེས་ཀོ་ཀོ་དེ་ན་ལ་སོགས་པ་འཁོར་ལྔ་སྡེ་བཟང་པོ་དེ་བྱས། ད་དངོས་སུ་མ་མཐོང་ཡག་གི་ད་ལྷ་དང་དེ་འདྲའི་གི་འཁོར་མང་པོ་ཡོད་རེད། དེ་བྱས། ད་དེ་ནས་ཕུན་ཚོགས་བཞི་ཕྱིན། ད་དེ་ནས་ཕུན་ཚོགས་ལྔ་པ་ཆོས་ཕུན་སུམ་ཚོགས་པ་ག་རེ་རེད་ཟེར་དུས་ཨ་ནི་བདེན་པ་བཞི་གི་ཆོས་གསུངས་པ་རེད་ཟེར་ནས། འོ་ད་ཆོས་ཕུན་སུམ་ཚོགས་པ་དེ་བདེན་པ་བཞི་གི་ཆོས་དེ་གསུངས་པ་རེད་ཟེར་ནས། འོ་ད་དེ་བར་དུ་ཕུན་ཚོགས་ལྔ་དེ་གི་ངོ་སྤྲོད་དེ་བྱས། ད་དེ་ནས་འདི་གཞུག་གུ་དེ་ལ་ཡ། འོ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་གི་དེ་ནས་ཅིག་གི་ཆོས་འདི་གསུངས་པ་ཡིན་ན་རེད་བ། ཆོས་འདི་གསུངས་པ་ཡིན་ན། འོ་ན་དེ་འདྲའི་གི་བདེན་པ་བཞི་གི་ཆོས་འདི་གསུང་དུས། གསུང་སྟངས་ག་འདྲ་ཟེར་ནས་གསུངས་པ་རེད་ཟེར་ན། ད་ངས་དེ་གོ་བདེ་པོ་བྱས་ན། ཡིན་རྒྱུ་རང་དེ་ཨ་ནི། སྟོན་པ་སངས་རྒྱས་བཅོམ་ལྡན་འདས་མ་ཕེབས་གོང་ལ། ཨ་ནི་འཛམ་བུ་གླིང་འདི་ནང་ལ་ཡ། ཨ་ནི་ཆོས་ལུགས་དང་ལྟ་གྲུབ་དང་ཨ་ནི་ཤེས་ཡོན་རིག་གནས་མང་པོ་ཕར་བསྟན་པར་བྱེད་མཁན་གྱི་མཁས་པ་མང་པོ་བྱུང་ཡོད་རེད། རེད་བ། ཡིན་ན་ཡང་མཁས་པ་དེ་དག་གིས་ཨ་ནི་འགྲོ་བ་སེམས་ཅན་ལ་ཡ་གང་ལྟར་ཤེས་ཡོན་དང་རིག་གནས་བསྟན་བཞག་པ་འདི་གིས་གནས་སྐབས་ཀྱི་ཕན་ཐོགས་བྱུང་ཡོད་རེད། དེ་ནས་འཛམ་གླིང་འདི་ནང་ལ་ཆོས་ལུགས། གང་ལྟར་བདག་ཅག་གི་སྟོན་པ་མ་ཕེབས་གོང་ལ་ཨ་ནི་ཆོས་ལུགས་ཀྱི་ཐོག་ནས་འཇིག་རྟེན་བཀོད་པ་པོ་ཅིག་ད་མ་འདོད་མཁན་གྱི་ཨ་ནི་ཅིག་ད་ཡང་ལྟ་གྲུབ་ད་ག་ཚོད་ད་ལྟ་གྲུབ་ཨ་ལེ་ངས་ལ་འདུག་ལབ། ཆོས་ལུགས་དེ་ལ་ཡང་ད་ལྟ་གྲུབ་མེད་པའི་ཆོས་ལུགས་ཅིག་སྡེ་བ་ཅིག་ཉི་མ་ལྷ་ལ་བསྟེན་པའི་བཟོ་འདྲ་བོ། ཟླ་བ་ལྷ་ལ་བསྟེན་པའི་བཟོ་འདྲ་བོ། གཞི་བདག་དེ་འདྲའི་ལྷ་ལ་བསྟེན་པའི་བཟོ་འདྲ་བོ། ཨ་ནི་ཅིག་གི་ག་ཚོད་ཤིང་སྡོང་དེ་འདྲའི་ལ་མཆོད་པ་ཕུལ་བའི་བཟོ་འདྲ་བོ། རྡོ་དེ་འདྲའི་ལ་མཆོད་པ་ཕུལ་བའི་བཟོ་འདྲ་བོ། དེ་འདྲ་གི་ད་ལྟ་གྲུབ་མེད་པའི་ཆོས་ལུགས་ཕྲན་ཚེགས་བྱེད་མཁན་ཅིག་ཡོད་རེད་བ། ད་དེ་ནས་ལྟ་གྲུབ་ཡོད་པའི་ཆོས་ལུགས་ཀྱི་ནང་ལ་ཨ་ནི་འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་ལུགས་ད་ཅིག་གི་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་གྲངས་ཅན་པ་ལ་སོགས་པ་དེ་འདྲས་བྱུང་བ་རེད། ཨ་ནི་ཅིག་གི་ཕྱི་རྒྱལ་ཁག་དེ་བ་ལ་ཆ་བཞག་ན་ཡེ་ཤུའི་ཆོས། དེ་ནས་ཅིག་གི་ཁ་ཆེ་གི་ཆོས། ཨོ་དེ་འདྲས་མང་པོ་བྱུང་རེད། དེ་ཚོ་ཚང་མ་འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་ལུགས་ཟེར་ནས་དེ་རེད། འོ་ད་དེ་འདྲས་ཀྱི་འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་ལུགས་ཀྱི་སྟོན་པ་རང་རང་སོ་སོ་གི་ད་ཆོས་སྣ་ཚོགས་པ་ཅིག་བསྟན་བྱས་ཨ་ནི་བྱུང་ཡོད་རེད། རེད་བ། རེད་དེ་ཡིན་ན་ཡང་དེ་དག་གིས་བསྟན་པའི་ཆོས་དེ་ཨ་ནི་གནས་སྐབས་ལ་ཕན་ཐོགས་བྱུང་ཡོད་རེད་ཟེར་ན་ངེས་པར་དུ་བྱུང་ཡོད་རེད། ཡིན་ན་ཡང་འདི་གས་དེ་ཆོས་འདི་གས་དེ་ཚང་མ་བདག་ཅག་གི་སྟོན་པའི་སྔ་རོལ་ལ་ཡ་ཨ་ནི་འཇིག་རྟེན་བཀོད་པ་པོ་མི་འདོད་པ་དང་བཀོད་པ་པོ་འདོད་པའི་གི་ཆོས་ག་ཚོད་བྱུང་བ་འདི་ཐམས་ཅད་ཁམས་གསུམ་འཁོར་བ་ལ་འཁོར་བྱེད་ཀྱི་ཆོས་མ་གཏོགས་ཁམས་གསུམ་འཁོར་བ་ལས་ཐར་བྱེད་ཀྱི་ཆོས་ཅིག་ཆགས་ཡོད་མ་རེད། རེད་བ། ད་ཁམས་གསུམ་འཁོར་བ་ལ་འཁོར་ན་སྡུག་བསྔལ་མུ་མཐུད་ནས་ཡོད་རེད། ཆོས་འདི་གི་གནས་སྐབས་སྡུག་བསྔལ་མེད་པ་ཆགས་པ་ཡིན་ན་ཡང་གཞུག་གུ་སྡུག་བསྔལ་སླེབས་བསྡད་མཁན་ཅིག་ཡོད་རེད། ཇི་སྲིད་འཁོར་བ་ལས་མ་ཐར་བ་དེ་སྲིད་དུ་ཨ་ནི་སྡུག་བསྔལ་མྱོང་ཡས་ཤ་སྟག་རེད། དེ་འདྲ་ཡིན་པ་ཡིན་ཙང་། འགྲོ་བ་སེམས་ཅན་གྱི་སེམས་ཀྱི་ནང་ལ་ང་ལ་གནས་སྐབས་ཀྱི་བདེ་བ་དགོས་འདུག་ཕུགས་ཀྱི་བདེ་བ་དགོས་མི་འདུག་གནས་སྐབས་ཀྱི་སྡུག་བསྔལ་སེལ་དགོས་ཀྱི་འདུག་ཕུགས་ལ་སྡུག་བསྔལ་མ་སེལ་ནས་ཀྱི་འདི་ཡོད་མ་རེད་བ། འགྲོ་བ་སེམས་ཅན་གྱི་བསམ་བློ་ནང་ལ་སྡུག་བསྔལ་གྱི་རིགས་ག་འདྲ་ཡིན་ནའི་ང་ལ་མི་དགོས་བསམ་པ་བྱེད། བདེ་བ་ག་རེ་ཡིན་ནའི་དགོས་ཀྱི་འདུག་བསམ་པ་བྱེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཟེར་གྱི་སྡུག་བསྔལ་དེ་ལ་ཚད་ཡོད་མ་རེད། བདེ་བ་དེ་ལ་ཚད་ཡོད་མ་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་གནས་སྐབས་དང་མཐའ་ཡི་སྡུག་བསྔལ་ཐམས་ཅད་སེལ། གནས་སྐབས་དང་མཐའ་ཡི་བདེ་སྐྱིད་ཐམས་ཅད་ཨ་ནི་དོན་དུ་གཉེར་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས། ད་ག་རེ་གནད་འགག་རེད་ལབ་ན། འོ། འགྲོ་བ་སེམས་ཅན་གྱི་སྡུག་བསྔལ་གནས་སྐབས་ཀྱི་སྡུག་བསྔལ་ཙམ་མ་ཡིན་པའི་ཨ་ནི་མཐའ་ཡི་སྡུག་བསྔལ་ཅིག་གི་ཕུགས་རྒྱང་རིང་པོའི་གི་གང་ལྟར་སྡུག་བསྔལ་འདི་གས་འདི་ཚང་མ་ཨ་ནི་ཅིག་མེད་པ་བཟོ་དགོས་རེད་བཟོ་དགོས་མ་རེད་ཟེར་གཅིག་དང་། གནས་སྐབས་ཀྱི་བདེ་སྐྱིད་ཙམ་མ་ཡིན་པའི་ཕུགས་རྒྱང་རིང་པོ་མཐར་ཐུག་གི་བདེ་སྐྱིད་ཅིག་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་དེ་དྲི་བ་ཆེན་པོ་རེད་བ། ད་དེ་དགོས་ཀྱི་ཡོད་པ་དེ་གསལ་པོ་རེད་བ་ད། དེ་འདྲ་ཡིན་པ་ཡིན་དུས་བདག་ཅག་གི་སྟོན་པ་མ་ཕེབས་པའི་སྔ་རོལ་གྱི་ཆོས་དེ་གིས་འགྲོ་བ་སེམས་ཅན་གྱི་གནས་སྐབས་ཀྱི་སྡུག་བསྔལ་སེལ་གནས་སྐབས་ཀྱི་བདེ་སྐྱིད་སྒྲུབ་པ་མ་གཏོགས་མཐར་ཐུག་གི་སྡུག་བསྔལ་སེལ་ནས་མཐར་ཐུག་གི་བདེ་སྐྱིད་སྒྲུབ་པ་ཅིག་བྱུང་ཡོད་མ་རེད། དེ་བྱུང་མེད་པ་ཡིན་ཙང་འགྲོ་བ་སེམས་ཅན་གྱི་སྡུག་བསྔལ་སེལ་ཐུབ་ཡོད་མ་རེད། བདེ་བ་མཐའ་དག་སྒྲུབ་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ད་བདག་ཅག་གི་སྟོན་པ་ཕེབས་ཡོང་དུས་གཞི་ནས་སྔར་འཛམ་བུ་གླིང་འདི་ནང་ལ་བྱོན་ཟིན་པའི་སྟོན་པ་སུ་གང་གིས་མ་གསུངས་པ་ཅིག་ཨ་ནི་གཞི་ནས་ད་གནས་སྐབས་དང་མཐའ་ཡི་སྡུག་བསྔལ་ཐམས་ཅད་སེལ། གནས་སྐབས་དང་མཐའ་ཡི་བདེ་སྐྱིད་ཐམས་ཅད་སྒྲུབ་པར་བྱེད་ཡག་གི་ཨ་ནི་སངས་རྒྱས་ཀྱི་ཨ་ནི་བཅོམ་ལྡན་འདས་ཀྱི་ཆོས་ཀྱི་འཁོར་ལོ་ཅིག་བསྐོར་ཡིན་པ་རེད། རེད་བ། འོ། ཆོས་ཀྱི་འཁོར་ལོ་འདི་བསྐོར་བ་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་ཆོས་ག་རེ་བསྐོར་ཡག་དེ་སངས་རྒྱས་རང་སྟོབས་ཀྱིས་སོ་སོའི་ཡོན་ཏན་ཡོད་པ་དེ་མི་ལ་ཡང་ངོམ་སོ་བྱེད་པའི་བཟོ་འདྲ་བོ་མ་ཡིན་པ། ཆོས་བཤད་ས་ཀྱི་གང་ཟག་དེ་དང་དེ་ལ་དེ་དང་དེ་གི་ཁམས་དང་མོས་པ་དང་འཚམས་པའི་ཐོག་ནས་གང་ཟག་དེ་དང་དེ་གི་ཨ་ནི་དམིགས་ཡུལ་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་སྒྲུབ་ཡག་གི་ཆེད་དུ་གསུངས་པ་ཤ་སྟག་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་བཀའ་ཡི་མཚན་ཉིད་ལ། གདུལ་བྱའི་ཉོན་མོངས་སྤོང་དོན་དུ་སྟོན་པས་གསུངས་པའི་གསུང་རབ་མཐར་ཐུག་སངས་རྒྱས་ཀྱི་བཀའ་ཡི་མཚན་ཉིད་གསུངས་ཡིན་པ་རེད། དེ་ཡིན་ཙང་གདུལ་བྱ་སེམས་ཅན་གྱི་སྡུག་བསྔལ་དེ་རྒྱུ་ཉོན་མོངས་ལ་བརྟེན་ནས་བྱུང་གི་ཡོད་ཙང་སྡུག་བསྔལ་གྱི་རྒྱུ་ཉོན་མོངས་དེ་བཀག་ཐུབ་ན་སྡུག་བསྔལ་ཐམས་ཅད་བཀག་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གདུལ་བྱའི་ཉོན་མོངས་སྤོང་དོན་དུ་སྟོན་པས་གསུངས་པའི་གསུང་རབ་སངས་རྒྱས་ཀྱི་བཀའ་ཡི་མཚན་ཉིད་ཟེར་བ་ད་སངས་རྒྱས་ཀྱི་ཆོས་བཀའ་དེ་དེ་འདྲ་ཅིག་རེད་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ད་དགོངས་པ་བཞེས་དང་། ད་ལྟ་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་ཆོས་དེ་གསུངས་ཡོང་དུས་བདེན་པ་བཞིའི་ཆོས་དེ་མར་གསུངས་དུས། འགྲོ་བ་སེམས་ཅན་ལ་འགྲོ་བ་སེམས་ཅན་གྱི་ཁམས་མོས་དང་འཚམས་པའི་ཐོག་ནས་གསུངས་པ་རེད། འོ་ན་འགྲོ་བ་སེམས་ཅན་གྱི་མོས་པ་ག་རེ་ཡོད་རེད། མོས་པ་ག་རེ་ཡོད་རེད་ལབ་ན། འདོད་པ་ག་རེ་ཡོད་ལབ་ན། འགྲོ་བ་སེམས་ཅན་རྣམས་ག་དུས་ཡིན་ནའི་བསམ་བློ་ནང་ལ་ང་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་ཅིག་ཡོད་རེད། འགྲོ་བ་སེམས་ཅན་རྣམས་ལ་ག་དུས་ཡིན་ནའི་ང་ལ་བདེ་སྐྱིད་བྱུང་ན་བསམ་པ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འགྲོ་བ་སེམས་ཅན་གྱི་བསམ་བློ་དེ་ལ་རྡོག་རིལ་གྱིས་དྲིལ་ན་འདོད་པའི་དོན་འདི་གཉིས་འདུག་བ། སྡུག་བསྔལ་མི་འདོད་པ་ཟེར་སྡུག་བསྔལ་བཀག་ཡག་ཅིག་བདེ་བ་འདོད་པ་ཟེར་འདི་འདུག་བ། དེ་ཡིན་ཙང་འགྲོ་བ་སེམས་ཅན་གྱི་སྡུག་བསྔལ་མི་འདོད་པའི་བསམ་བློ་དེ་དང་བསྟུན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་ནང་ནས་བདེན་པ་དང་པོ་གཉིས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་དེ་གཉིས་དེ་གསུངས། འགྲོ་བ་སེམས་ཅན་གྱི་བསམ་བློའི་ནང་ལ་བདེ་སྐྱིད་ཅིག་བྱུང་ན་བསམ་པའི་བདེ་བ་འདོད་པའི་བསམ་བློ་ཡོད་ཙང་དེ་དང་བསྟུན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འགོག་བདེན་དང་བདེན་པ་བཞི་གི་ནང་ནས་ཨ་ནི་བདེན་པ་ཕྱི་མ་གཉིས་འགོག་བདེན་དང་ལམ་བདེན་གཉིས་གསུངས་པ་རེད། འདི་ག་འདྲ་རེད་ལབ་ན། འགྲོ་བ་སེམས་ཅན་གྱི་བསམ་བློ་ནང་ལ་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་དེ་ཡོད་པ་ཡིན་དུས། སྡུག་བསྔལ་མ་བྱུང་ན། སྡུག་བསྔལ་དེ་མེད་པ་བྱུང་ན་བསམ་པའི་བསམ་བློ་འདི་ལ། བསམ་བློ་དེ་ཡོད་པ་ནང་བཞིན་སྡུག་བསྔལ་མེད་པ་ཆགས་པ་ལ་དང་པོ་སྡུག་བསྔལ་དེ་ངོ་ཤེས་དགོས་རེད་བ། བྱས་ཙང་སྡུག་བསྔལ་ངོ་ཤེས་ཡག་གི་ཆེད་དུ་བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ་བྱས་ནས་སྡུག་བསྔལ་བདེན་པ་འདི་གསུངས། ད་སྡུག་བསྔལ་དེ་ངོ་ཆ་ཡག་པོ་ཅིག་འཕྲོད་ཡོང་དུས་སྡུག་བསྔལ་དེ་ཅིག་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བ་མ་ཡིན་པ། སྡུག་བསྔལ་དེ་རྒྱུ་ལ་བརྟེན་ནས་ཡོང་བ་ཡིན་དུས་དེའི་རྒྱུ་དེ་ག་རེ་རེད་ཟེར་ཧ་གོ་ཡག་གི་དོན་དག་ལ། ཨ་ནི་བཅོམ་ལྡན་འདས་ཀྱིས་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། ཨ་ནི་ཀུན་འབྱུང་སྤང་བར་བྱ། འོ་ད་དེ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་གསུང་ཡག་དེ་གིས་སྡུག་བསྔལ་ངོ་སྤྲོད་བྱེད་ཡག་དང་། ཀུན་འབྱུང་བདེན་པ་གསུང་ཡག་དེ་གིས་སྡུག་བསྔལ་གྱི་རྒྱུ་དེ་རྩད་གཅོད་བཏང་ནས་ཤེས་པའི་ཆེད་དུ་གསུང་གི་འདུག་བ། འོ་ད་དེ་ཡིན་པ་ཡིན་དུས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་བྱས། ད་བདེན་པ་ཕྱི་མ་གཉིས་འགོག་བདེན་དང་ལམ་བདེན་ཟེར། འགོག་བདེན་ཟེར་དུས་སྡུག་བསྔལ་འགོག་པའི་འགོག་པ། སྡུག་བསྔལ་སྤངས་པའི་འགོག་པ། སྡུག་བསྔལ་ལས་ཐར་པའི་འགོག་པ་ཟེར་བ། བྱས་ཙང་སྡུག་བསྔལ་སྤངས་པ། སྡུག་བསྔལ་བཀག་པ། སྡུག་བསྔལ་འགོག་པའི་འགོག་པ་དེ་ཐོབ་ན་ཁོ་སྡུག་བསྔལ་མེད་པ་རེད་བ་ད། སྡུག་བསྔལ་དེ་སྤངས་ཚར་ན་བདེ་སྐྱིད་དེ་རེད་བ། བདེ་སྐྱིད་ཟེར་ཡ་དེ་ལ་ད་དཔེ་སེམས་ལ་ད་ལྟ་དཔེ་སྐྱིད་སྣང་འདྲ་པོ་ཅིག་ཚོར་བ་བདེ་བ་འདྲ་ཅིག་ཡོང་དགོས་ཡ་མ་རེད་བ། སྡུག་བསྔལ་མེད་པ་དེ་སྡུག་བསྔལ་སྤང་ཐུབ་པ་ཅིག་བྱུང་ན། སྡུག་བསྔལ་སྤངས་པ་ད་ག་རང་གིས་བདེ་བ་ཐོབ་དགོས་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་བདེ་སྐྱིད་ངོ་མ་དེ་སྡུག་བསྔལ་སྤངས་པའི་ཡོན་ཏན་དེ་ཨ་ནི་བདེ་སྐྱིད་ངོ་མ་དེ་རེད། དེ་འདྲའི་གི་སྡུག་བསྔལ་སྤངས་པའི་འགོག་པ་དེ་འགོག་བདེན་དེ་གི་བདེ་སྐྱིད་ངོ་མ་དེ་ངོ་འཕྲོད་ནས་བདེ་བ་ངོ་མ་དེ་ངོ་སྤྲོད་བྱས་ནས་དེ་འདྲའི་བདེ་སྐྱིད་སྡུག་བསྔལ་འགོག་པའི་ཡོན་ཏན་བདེ་སྐྱིད་དེ་འདྲ་བའི་བདེ་སྐྱིད་དེ་ཐོབ་པར་བྱེད་པའི་ཐབས་ག་རེ་རེད་ཟེར་དུས་ཨ་ནི་ག་ས་ཨ་ལེ་ངེད་ལ་བདེ་བ་ངོ་སྤྲོད་ཀྱི་ཆེད་དུ་འགོག་བདེན་གསུངས་ཡོང་དུས་འདི་ནི་འགོག་པ་འཕགས་པའི་བདེན་པའོ། འགོག་པ་མངོན་དུ་བྱ་ཟེར་དུས་འགོག་པ་ཐོབ་པ་བྱེད་དགོས་རེད་གསུངས་རེད་བ། ད་བདེ་སྐྱིད་ངོ་མ་འགོག་བདེན་དེ་ཤེས། འགོག་བདེན་ཐོབ་དགོས་ཀྱི་ཐོབ་པར་བྱེད་དགོས་ཀྱི་ཡོད་པའི་བསམ་བློ་དེ་འཁོར་ཡོང་དུས་ཐོབ་བྱེད་ཀྱི་ཐབས་ག་རེ་ཡིན་ན་བསམ་ཡོང་དུས་ཨ་ནི་བཅོམ་ལྡན་འདས་ཀྱིས་འདི་ནི་ལམ་འཕགས་པའི་བདེན་པའོ། ལམ་བསྒོམ་པར་བྱ་དེ་གསུངས་རེད་ད། ཁྱེད་རང་གིས་ལམ་བདེན་དེ་ངོ་ཤེས་ནས་ལམ་བདེན་དེ་བསྒོམ་པ་ཡིན་ན་ཨ་ནི་ལམ་བདེན་ཐབས་ལམ་བདེན་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་འགོག་པའི་འགོག་བདེན་དེ་ཐོབ་ཀྱི་རེད་གསུངས་ཡིན་པ་རེད། ཨོ་ད་དེ་ཡིན་པ་ཡིན་དུས་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་གི་བདེན་བཞི་གསུང་སྟངས་དེ་འགྲོ་བ་མིའི་སེམས་ཁམས་དང་བསྟུན་ནས་གསུངས་བཞག་པ་ཅིག་ཏན་ཏན་རེད་འདུག་བ། དེ་གཅིག་བྱས། དེ་འདྲའི་གི་ཆོས་དེ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མར་གསུངས་ཡོང་དུས་བདེན་པ་བཞི་གི་ཆོས་དེ་གསུངས་ཡོང་དུས། བདེན་བཞི་ལན་གསུམ་རྣམ་གྲངས་ཆ་12ཀྱི་སྒོ་ནས་གསུངས་འདི་ཤེས་དགོས་པ་རེད། བདེན་བཞི་ལན་གསུམ་ཟེར་ཡ་དེ་བདེན་བཞི་ཐེངས་མ་གཉིས་ག་ས་ཐེངས་མ་གསུམ་གསུངས་ཡིན་པ་རེད། ཐེངས་མ་གསུམ་ག་འདྲས་གསུངས་རེད་ལབ་ན། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ཡོང་དུས། ཨ་ནི་བདེན་པ་བཞི་ཐོག་མར་གསུངས་ཡོང་དུས་ངོ་བོ་ལ་བཟླས་པ་ཟེར་དེ་རེད་ད། བདེན་བཞི་ངོ་བོ་ལ་བཟླས་པ་ཟེར་ཡ་དེ་དེའི་ཆེད་དང་པོ་དེ་དེ་རེད། བདེན་བཞི་ངོ་བོ་ལ་བཟླས་པ་ཞེས་པའི་དེ་གིས་ག་རེ་གསུང་གི་ཡོད་རེད། བདེན་བཞི་གི་ངོ་སྤྲོད་དེ་གསུང་གི་ཡོད་རེད། བདེན་བཞི་ངོ་སྤྲོད་དེ་བྱས། ད་དེ་ནི་འདི་ཞུ་གི་དེ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས་རེད། དེ་བྱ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 ་རྐྱང་རྐྱང་འདུག་བ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས། བྱས་ཙང་བྱ་བྱ་བྱ་གསུང་ཡ་དེ། བྱ་བ་ལག་ལེན་དེ་གསུང་གི་ཡོད་རེད་བ་ད། བྱ་བ་ལག་ལེན། ཉམས་ལེན་བྱེད་ཡ་སྒོམ་རྒྱག་ཡ་དེ་གསུང་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཞེས་པ་འདི་གིས་སྡུག་བསྔལ་ངོ་སྤྲོད་ཙམ་མ་ཡིན་པ། ག་ས། བདེན་པ་བཞི་ངོ་སྤྲོད་ཙམ་མ་ཡིན་པ། བདེན་པ་བཞི་ལ་བླང་དོར་གྱི་ཉམས་ལེན་བྱེད་སྟངས་དེ་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། བདེན་བཞིའི་བྱ་བ་ལ་བཟླས་པ། དེའི་མིང་ལ་བདེན་བཞིའི་བྱ་བ་ལ་བཟླས་པ་ཟེར་ན་བདེན་པ་བཞི་ཡང་བསྐྱར་གྱིས་གསུངས་སོང་བ། གཉིས་པ་དེ་དེ་རེད། བདེན་བཞི་ལན་གསུམ་ནང་ནས་ལན་དང་པོ་བདེན་བཞི་ངོ་བོ་ལ་བཟླས་པ། ལན་གཉིས་པ་བདེན་བཞིའི་བྱ་བ་ལ་བཟླས་པ་བྱས། ད་དེ་ནས་བདེན་བཞི་ལན་གསུམ་པ་དེ་ག་འདྲས་གསུངས་རེད་ལབ་ན། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད། དེ་བདེན་བཞི་གསུང་སྟངས་དེ། བདེན་བཞི་འབྲས་བུ་བྱ་བ་དང་བཅས་པ་ལ་འདོམས་པ་ཟེར་དེ་རེད་ད། དེ་ཡིན་དུས། བདེན་བཞི་དང་པོ་གསུང་ཡ་དེ་གིས་བདེན་བཞི་ངོ་སྤྲོད་བྱས། བདེན་བཞི་གཉིས་པ་གསུང་ཡ་དེ་གིས་བདེན་བཞི་ལ་བླང་དོར་ཉམས་ལེན་བྱེད་སྟངས་དེ་བྱས། བདེན་བཞི་གསུམ་པ་གསུང་ཡ་དེ་གིས་བླང་དོར་ཉམས་ལེན་བྱས་ནས་གྲུབ་འབྲས་ག་རེ་ཐོན་གྱི་ཡོད་རེད་ཟེར་ནས་འབྲས་བུ་དེ་གསུང་གི་ཡོད་རེད་བ། འབྲས་བུའི་སྐོར་དེ་གསུང་གི་ཡོད་རེད། བྱས་ཙང་ཀ་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་དུས། སྡུག་བསྔལ་སྤངས་པའི་ཨ་ནི་ག་རེ་ཟ། སྡུག་བསྔལ་སྤངས་པའི་ལྷག་མེད་མྱང་འདས་མ་ཐོབ་པའི་སྔ་རོལ་དུ་ཁྱེད་རང་གིས་སྡུག་བསྔལ་ཤེས་པར་བྱེད་དགོས་རེད། དེ་སྡུག་བསྔལ་ཤེས་པར་བྱས་ནས་སྡུག་བསྔལ་དེ་ཕར་ཨ་ནི་ག་རེ་ཟེར་དགོས་རེད། སྡུག་བསྔལ་དེ་ཕར་སྤངས་ཚར་དུས་ཙམ་པ་སྡུག་བསྔལ་སྤངས་པའི་ལྷག་མེད་མྱང་འདས་ཐོབ་དུས་འབྲས་བུ་ཐོབ་ཚར་བ་ཡིན་ཙང་དེའི་སྐབས་ལ་སྡུག་བསྔལ་ཤེས་དགོས་མ་རེད་གསུངས་རོགས། དེ་ཡག་པོ་འདུག་བ། དེ་ནང་བཞིན་གྱི། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། ཅིག་ག་རེ་ཟེར་དགོས་རེད། ཀུན་འབྱུང་སྤངས་པའི་ལྷག་མེད་དགྲ་བཅོམ་པའི་གོ་འཕང་མ་ཐོབ་པའི་སྔ་རོལ་དུ། ཨ་ནི། ལས་དང་ཉོན་མོངས་ཀྱི་ཀུན་འབྱུང་དེ་ཚོ་རང་གི་ངོས་ནས་སྤང་ཡ་ལ་འབད་བརྩོན་བྱས། འབད་བརྩོན་བྱས་བྱས་བྱས་ནས་ཀུན་འབྱུང་འདི་སྤངས་ཟིན་པའི་གནས་སྐབས་ལྷག་མེད་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་ད་ཡང་བསྐྱར་སྤང་དགོས་མ་རེད་ད་གསུངས་དུས་འབྲས་བུའི་གནས་སྐབས་དེ་གསུངས་རེད་བ། འདི་ནི་འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལྷག་མེད་དགྲ་བཅོམ་མ་ཐོབ་པའི་སྔ་རོལ་དུ་འགོག་བདེན་ཐོབ་མེད་ཙང་། ག་ས། ལྷག་མེད་དགྲ་བཅོམ་མ་ཐོབ་པའི་སྔ་རོལ་དུ་འགོག་པ་ཐོབ་ཡ་ལ་འབད་བརྩོན་བྱས། ལྷག་མེད་དགྲ་བཅོམ་པའི་གོ་འཕང་དེ་ཐོབ་ཚར་དུས་ཙམ་པ་འགོག་བདེན་ཐོབ་པ་ཡིན་ཙང་དེའི་ཚེ་འགོག་བདེན་ཐོབ་པ་ལ། འགོག་བདེན་མངོན་དུ་བྱ་བ་ལ་འབད་བརྩོན་བསྟེན་དགོས་མ་རེད་གསུངས། དེའི་འབྲས་བུའི་གནས་སྐབས་ལས་གསུངས་པ། དེ་ནང་བཞིན་ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད། ལྷག་མེད་དགྲ་བཅོམ་མ་ཐོབ་པའི་སྔ་རོལ་དུ་ལམ་བསྒོམ་པར་བྱ། ལྷག་མེད་མྱང་འདས་ཐོབ་ཚར་བའི་རྗེས་ལ་ལམ་བསྒོམ་ཚར་ནས་གྲུབ་འབྲས་ཐོན་པའི་དུས་ཡིན་ཙང་བསྒོམ་དགོས་མ་རེད་གསུངས། དེ་ཡིན་དུས་འབྲས་བུ་ལ་འདས་པ་ཏག་ཏག་རེད་གསུངས་པ། བྱས་ཙང་བདེན་བཞིའི་ངོ་བོ་ལ་འདས་པ། བདེན་བཞིའི་བྱ་བ་ལ་འདས་པ། བདེན་བཞིའི་འབྲས་བུ་ལ་འདས་པ་ཟེར་དེ་རེད། ད་དེ་ནས་འདི་ང་རང་ཚོ་གི་འདི་དཔེ་མ་སྲིད་གནད་འགག་ཡོད་རེད་ད། བདེན་བཞིའི་ངོ་བོ་ལ་འདས་པ་ཟེར་ཡ་འདི་ཨ་ལེ་དེ་ཤོག་ཨ། འདས་པ་གསུམ་འདི་གཞི་ལམ་འབྲས་གསུམ་ལ་སྦྱར་ན་འགྲིག་གི་རེད། དཔེར་ན་བདེན་བཞིའི་ངོ་བོ་ལ་འདས་པ་ཞེས་པ་དེ་གིས་གཞི་ལམ་འབྲས་བུ་གསུམ་གྱི་ནང་ནས་གཞིའི་རྣམ་གཞག་དེ་བསྟན། ནང་པ་སངས་རྒྱས་པའི་གི་ཆོས་སྤྱིའི་གཞིའི་རྣམ་གཞག་བསྟན། བདེན་བཞིའི་བྱ་བ་ལ་འདས་པ་དེ་གིས་ལམ་གྱི་རྣམ་གཞག་དེ་བསྟན། ལམ་ཉམས་ལེན་བྱེད་སྟངས་དེ། བདེན་བཞིའི་འབྲས་བུ་ལ་འདས་པ་ཟེར་དེ་གིས་ཨ་ནི་འབྲས་བུ་ཐོབ་པའི་གནས་སྐབས་ཀྱི་འབྲས་བུའི་རྣམ་གཞག་དེ་གསུངས་ནས། གཞི་ལམ་འབྲས་གསུམ་མ་སྦྱར་ནས་དགོངས་པ་བཞེས་པ་ཡིན་ན་ཡང་ཨ་ནི་འགྲིག་བསྡད་ཀྱི་ཡོད་རེད། འོ་འདུག་སེ་བྱས། འོ་ཡ། འོ་ད་དེ་བྱས། འོ་ད་དེ་བར་དུ། སངས་རྒྱས་བཅོམ་ལྡན་འདས་ཀྱི་བདེན་པ་བཞི་གསུང་སྟངས་དེ་ག་ས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། གསུང་སྟངས་ག་འདྲ་རེད་ཟེར་ཡ་དེ་གསལ་པོ་རེད་སོང་བ་དེ་བཞག་ད་བདེན་བཞི་ཁོ་རང་གི་ངོ་སྤྲོད་དང་སྒོམ་སྟངས་དེ་ཚོ་གཤམ་ལ་ས་བཅད་གསུམ་པ་ལ་ཡོང་གི་རེད། དེ་ཡིན་ཙང་ཨ་ལས་ཞུས་མི་དགོས་པ་བྱས། ད་དེ་ནས་ས་བཅད་གཉིས་པ་འགྲོ་བ་ཡིན་ན། ད་ས་བཅད་གཉིས་པ་དེ་ཆོས་དེ་གལ་ཆེ་བར་བསྟན་པ་ཟེར་དེ་རེད། ད་ལྟ་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་ཟེར་ན་ཡང་འདྲ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ཟེར་ན་ཡང་འདྲ། ཡང་ན་ངེས་འབྱུང་གི་ཆོས་ལབ་ན་འགྲིག་གི་རེད། ད་ངེས་འབྱུང་གི་ཆོས། འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་གི་ཆོས། དེ་འདྲའི་གི་ངེས་འབྱུང་གི་ཆོས། ཡང་ན་ཐར་པ་ཐོབ་ཡ་དང་འབྲེལ་ནས་ཐར་པའི་ཆོས། འོ་དེ་འདྲའི་གི་ཆོས་འདི་གལ་ཆེན་པོ་ཡིན་པ་འདི་ཨ་ནི་ད་བཤད་ཀྱི་ཡོད་རེད། གཉིས་པ་ཆོས་འདི་གལ་ཆེ་བར་བསྟན་པ་ནི། ད་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་པར་ཐུག་གི་ཡོད་རེད་ལབ་ན། གཙོ་བོ་དེ་རེད་ད། དགོངས་པ་ཡག་པོ་བཞེས་དགོས་རེད། རེད་བ། དེ་ཡང་དཔེ་སོ་སོ་ལ་ཕར་རྒྱུད་ཐོག་ལ་སྦྱར་ནས་དགོངས་པ་བཞེས་དགོས་རེད། ང་རང་ཚོ་རང་གཞན་རོགས་གསུམ་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་བ། ང་རང་ཚོ་ཚང་མ་ལ་ཡང་སྡུག་བསྔལ་མེད་པའི་བདེ་སྐྱིད་ཅིག་སྡུག་བསྔལ་མེད་པའི་བདེ་སྐྱིད་ཟེར་ན་ཡང་འདྲ། སྡུག་བསྔལ་འགོག་པའི་བདེ་སྐྱིད་ཟེར་ན་ཡང་འདྲ། སྡུག་བསྔལ་ལས་ཐར་པའི་ཨ་ནི་ཅིག་གི་གོ་འཕང་ཟེར་ན་ཡང་འདྲ། དེ་འདྲ་ཅིག་ང་ཚོ་དགོས་ཀྱི་ཡོད་རེད་བ། དེ་ཚོ་ཚང་མ་གཅིག་པ་རེད་བ། སྡུག་བསྔལ་མེད་པའི་བདེ་སྐྱིད། སྡུག་བསྔལ་སྤངས་པའི་བདེ་སྐྱིད། སྡུག་བསྔལ་ལས་ཐར་པའི་བདེ་སྐྱིད། སྡུག་བསྔལ་ལས་ཐར་པའི་ཐར་པ། གཅིག་པ་རེད་བ། ད་ང་ཚོ་ཚང་མ་དེ་འདྲའི་ཅིག་འདོད་ཀྱི་ཡོད་རེད་དེ། ང་ཚོ་སྡུག་བསྔལ་ལས་མ་ཐར་བ་བྱས་ནས་སྡུག་བསྔལ་རྦད་སྐྱེ་བ་འབུམ་ཕྲག་མང་པོ་ནས་སྡུག་བསྔལ་མྱངས་དང་མྱོང་བཞིན་པ་ཅིག་ད་ལྟ་རེད་བ། ད་དེ་ཡིན་པ་དེ་ང་ཚོ་ཚང་མས་ཤེས་ཀྱི་རེད་བ། སོ་སོ་སོ་ཉམས་མྱོང་ཡོད་རེད་བ། ད་ལྟ་མི་ཚེ་འདི་ལ་དཀའ་ངལ་ག་ཚོད་འདུག་འཁོར་བ་འདི་ལ་བསྡད་ནས་དཀའ་ངལ་ག་ཚོད་འདུག་སྡུག་བསྔལ་ག་ཚོད་འདུག་ལུས་དང་འབྲེལ་བའི་སྡུག་བསྔལ། སེམས་དང་འབྲེལ་བའི་སྡུག་བསྔལ། འོ་ད་འདོད་ཆགས་ཞེ་སྡང་གཏི་མུག་དང་འབྲེལ་བའི་སྡུག་བསྔལ་འདུག་བ། ད་ང་རང་ཚོ་ལ་སྐད་ཆ་དྲིས་ན། ཁྱོད་རང་སེམས་ཀྱི་ནང་ནས་སྡུག་བསྔལ་འདོད་ཀྱི་མི་འདུག་བ། སྡུག་བསྔལ་མེད་པའི་གི་བདེ་བའམ་སྡུག་བསྔལ་ལས་ཐར་པའི་ཐར་པ་ཅིག་འདོད་ཀྱི་འདུག་བ། ཡིན་ན་ཡང་དེ་མ་ཐོབ་པས་ག་རེ་བྱས་རེད། སྡུག་བསྔལ་དེ་བཀག་མ་ཐུབ་ཡ་ག་རེ་བྱས་རེད། སྡུག་བསྔལ་ལས་ཐར་པའི་ཐར་པ། སྡུག་བསྔལ་ལས་ཐར་མ་ཐུབ་ཡ་དེ་ག་རེ་བྱས་རེད་ད། ད་སོ་སོ་སོ་ལ་དྲི་བ་བཏང་ན། རང་གིས་རང་ལ་བཏང་བ་དང་གཞན་གྱིས་རང་ལ་བཏང་ན། ལན་ཅིག་རྒྱག་དགོས་རེད་བ། ད་ག་རེ་ཡིན་ན་ཟེར། ད་ཧ་གོ་མ་སོང་ཟེར་ཅིག་ལབ་ཀྱི་རེད་བ། ད་དངོས་གནས་བྱས་པ་ཡིན་པ་ཡིན་ན། ཅིག་སོ་སོ་སྡུག་བསྔལ་དེ་འདྲའི་གི་མནར་ཏེ་སྡུག་བསྔལ་ལས་མ་ཐར་ཡ་གི་རྒྱུ་མཚན་དེ་ཅིག་ཤེས་དགོས་རེད་བ་ད། བྱས་ཙང་རྒྱུ་མཚན་དེ་ལ་དོ་སྣང་སྤྲད་དགོས་པ་མ་རེད་བ། བྱས་ཙང་ད་འདི་ག་རེ་བྱས་རེད་ལབ་ན། འོ། སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་ཟེར་ན་ཡང་འདྲ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ཟེར་ན་ཡང་འདྲ། ངེས་པར་འབྱུང་བའི་ཆོས་ཟེར་ན་ཡང་འདྲ། ཐར་ ཐར་པ་ཐོབ་པར་བྱེད་པའི་ཆོས་ཟེར་ན་ཡང་འདྲ། དེ་འདྲ་བའི་ཆོས་དེ་ཨ་ནི་ཉམས་ལེན་མ་བྱས་པའི་རྐྱེན་གྱིས་རེད། དྲི་བ་ད་ལན་འདི་རེད་ད། ཧ་གོ་སོང་ཨ། དེ་འདྲ་བའི་ཆོས་དེ་དོ་སྣང་མ་སྤྲད་པ། དེ་ཉམས་ལེན་མ་བྱས་པ། དེ་འདྲའི་གི་ཉམས་ལེན་མ་བྱས་པའི་རྐྱེན་གྱིས་ཨ་ནི་འཁོར་བ་ལ་མུ་མཐུད་ནས་སྐྱེ་བ་རེད། འཁོར་བ་ལས་ཐར་ཡག་གི་ཐར་པའི་ཆོས་ལ་དོ་སྣང་མ་སྤྲད་ཙང་ཨ་ནི་འཁོར་བ་ལ་འཁོར་བ་རེད། འཁོར་བ་ལ་འཁོར་ཚར་བའི་གཞུག་གུ་ལ་འཁོར་བའི་སྡུག་བསྔལ་དེ་འདྲའི་དེ་མྱངས་དང་མྱོང་བཞིན་པ་འདི་བྱུང་བ་རེད། འདི་གཅིག་བྱས། འོ་ན། སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ། ངེས་པར་འབྱུང་བའི་ཆོས། ཐར་པའི་ཆོས་དེ་ལ་ཐོས་བསམ་སྒོམ་གསུམ་བྱས་ནས་སྒོམ་ཉམས་ལེན་བྱས་ན་ཕན་ཡོན་ག་རེ་ཡོད་རེད་ལབ་ན། གནས་སྐབས་སུ་ཡིན་ན་ཡང་། ཚེ་འདི་ཡི་སྡུག་བསྔལ་དང་སྐྱེ་བ་ཕྱི་མ་ངན་སོང་གི་སྡུག་བསྔལ་མྱོང་མ་དགོས་པ། མཐར་ཐུག་ལ་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཡི་ནང་ནས་ཐར་པ། ཐར་པ་ཟེར་ཡ་དེ་ཡང་འཁོར་བའི་སྡུག་བསྔལ་རྒྱུ་དང་བཅས་པ་ཨ་ནི་ཐམས་ཅད་སྤངས་པའི་ཨ་ནི་བདེ་བ། བླ་ན་མེད་པའི་བདེ་བ། འོ་དེ་འདྲའི་གི་ཐར་པའི་གོ་འཕང་དེ་རེད། དེ་འདྲ་བའི་ཐར་པའི་གོ་འཕང་དེ་ཐོབ་ཐུབ་ཀྱི་རེད། ཧ་གོ་སོང་། ཆོས་འདི་ལ་ཉམས་ལེན་བྱས་ན། དེ་འདྲ་ཡིན་པ་ཡིན་ཙང་། ཐར་པའི་ཆོས་ཟེར་ན་ཡང་འདྲ། ངེས་འབྱུང་གི་ཆོས་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ང་ཚོ་འཁོར་བ་ལ་འཁོར་ནས་སྡུག་བསྔལ་མནར་ཡ་དེ། སྡུག་བསྔལ་མྱོང་བསྡད་ཡ་དེ་མྱོང་མི་དགོས་པ་ཆགས་ཀྱི་རེད། འཁོར་བ་འདི་ལས་ཨ་ནི་ཐར་པའི་བདེ་བ་ཅིག་ཐོབ་ཐུབ་པ་ཆགས་ཀྱི་རེད། ཡང་བསྐྱར་ཡང་བསྐྱར་ཁམས་གསུམ་འཁོར་བ་གང་ལྟར་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བ་ལ་འཁོར་བསྡད་ཡ། ཨ་ལི་ངེད་ལ་བདེན་བཞི་གི་ནང་ནས་བདེན་པ་དང་པོ་གཉིས། ག་ས་ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་མྱོང་གིན་མྱོང་གིན་བྱས་ནས་འཁོར་བསྡད་ཡ། རྟེན་འབྲེལ་ཡན་ལག་12། རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་འཁོར་བ་འཁོར་བྱེད་ཀྱི་ཐོག་ནས་རྒྱུའི་རྟེན་འབྲེལ་འབྲས་བུའི་རྟེན་འབྲེལ་དྲུག་འཁོར་ནས་བསྡད་བསྡད་ཡ། ཡང་ན་འགྲོ་བ་རིགས་དྲུག་ལ་སྐོར་ར་བརྒྱབ་ནས་བསྡད་བསྡད་ཡ། ཡང་ན་སྐྱེ་གནས་བཞི། མངལ་སྐྱེས་རྫུས་སྐྱེས་སྒོང་སྐྱེས་དྲོད་སྐྱེས་ལ་སྐོར་ར་བརྒྱབ་ནས་བསྡད་བསྡད་ཡ། གང་ལྟར་འཁོར་བའི་སྐྱེ་བ་སྔ་མ་ནས་ཕྱི་མ། ཨ་ལས་ངེད་ལ་འདུག་ལ་ད་གོ་བདེ་བོ་བཤད་ན་ད་ལྟ་ང་རང་ཚོ་མི་གསོན་པ་རེད་བ། འཁོར་བའི་སྐྱེ་བ་ད་ལྟ་གསོན་པའི་དུས་རེད་བ། བྱིས་པ། བྱིས་པ་ནས་གཞོན་ནུ་ཆགས་འགྲོ་གི་རེད། གཞོན་ནུ་ནས་དར་མ་ཆགས་ཀྱི་རེད། དར་མ་ནས་རྒན་འཁོགས་ཆགས་ཀྱི་རེད་བ། ད་རྒས་པའི་སྐབས་ལ་ག་རེ་རེད། འཆི་སྲིད་ལབ་ཡ་དེ་ཡང་འཆི་བ་ཡོང་གི་རེད། ད་ཤི་བའི་གཞུག་ག་བ་རེད། བར་དོ་ལ་མཚམས་སྦྱར་གྱི་རེད། དེ་སྐོར་བ། བྱིས་པ་ནས་མ་ཤི་བར་དུ་གི་གསོན་པའི་དུས་དེ་ཡང་འཁོར་བ་རེད། འཁོར་བའི་སྐྱེ་བ་རེད། ད་དེ་ནས་ཤི་ནས་བར་སྲིད་ལ་སྐྱེས་ན་ཡང་འཁོར་བ་རེད། བར་སྲིད་ནས་སྐྱེ་སྲིད་ལ་སྐྱེ་གི་རེད། དེ་ཡང་འཁོར་བ་རེད། ཡང་སྐྱེ་སྲིད་ལ་ག་བ་སྐྱེ་གི་ཡོད་ན་འགྲོ་བ་རིགས་དྲུག་ག་བ་སྐྱེ་ན་ཡང་དགོས་མ་རེད། ཡང་དེ་ནས་སྐྱེ་ཡང་ཤི་ཡང་སྐྱེ་ཡང་ཤི་ཏོག་ཙེ་ནས་སྐྱེ་ཤི་སྐྱེ་ཤི་བྱས་ནས་འགྲོ་བསྡད་ཀྱི་འདུག་བ། འོ་དེ་ལ་འཁོར་བ་ཟེར་དེ་རེད། ད་ལས་འདི་ཡང་འདི་རེད། ད་ལས་དང་ཉོན་མོངས་ཀྱི་དབང་གིས་ཨ་ནི་ཅིག་གི་སྐྱེ་འཆི་བར་དོ་གསུམ་འདུག་ཟེར་ནས་ཨ་ནི་སྐོར་ར་བརྒྱབ་ནས་འགྲོ་བསྡད་ཡ་དེ་ལ་འཁོར་བ་ཟེར་བ་རེད། རེད་སོང་། འོ་དེ་འཁོར་བསྡད་ཡ་འདི་གི་ཐོག་ནས་ཨ་ནི་སྡུག་བསྔལ་མང་པོ་ཅིག་མྱོང་གི་ཡོད་རེད། རེད་བ། དེ་འདྲའི་གི་འཁོར་བའི་གི་གནསའམ་འཁོར་བའི་གི་བུམ་པ་འདྲ་པོ་དེ་ནང་ལ་ཨ་ནི་ཅིག་ཆུད་པ་ཡིན་ན་ཨ་ནི་སྡུག་བསྔལ་མྱོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། དེ་འདྲའི་གི་འཁོར་བ་དེ་ལས་ཐར་ཡ་ཐར་དགོས་ཀྱི་ཡོད་རེད། དེ་འདྲའི་འཁོར་བ་དེ་ལས་ཐར་ཡ་ལ་ད་ལྟ་ཆོས་འདི་གི་ཐར་པའི་ཆོས་ངེས་འབྱུང་གི་ཆོས་འདི་ལ་བརྟེན་ནས་ཨ་ནི་ཐོབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་ཆོས་འདི་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། དེ་ལྟར་ཡིན་པ་འདི་ཁུངས་ག་བ་ཡོད་རེད་ཟེར་ན། འོ་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་གཟུགས་ཅན་སྙིང་པོ་ལ་གདམས་པ་ནང་ལ་གསུངས་འདུག་བ། བྱས་ཙང་འདི་ན་ང་རང་ཚོ་འཁོར་བའི་གི་སྡུག་བསྔལ་ལས་ཐར་དགོས་རེད། འཁོར་བའི་སྡུག་བསྔལ་ལས་ཐར་པ་བྱེད་པ་ལ་འཁོར་བ་ལས་ཐར་འདོད་ཀྱི་བློ་སྐྱེ་དགོས་རེད། འཁོར་བ་ལས་ཐར་པར་འདོད་པའི་བློ། ངེས་འབྱུང་གི་བློ། འཁོར་བ་ཟེར་མཁན་འདི་ལ་སྙིང་པོ་མི་འདུག་འཁོར་བ་ལ་སྐྱོ་བ་སྐྱེ་བའི་བློ་ཅིག་སྐྱེ་དགོས་རེད། ང་ཚོ་འཁོར་བ་ལ་སྐྱོ་བ་སྐྱེ་རོགས་བྱེད་དགོས་མ། ད་དུང་བའི་ལྷ་དང་མིའི་རིགས་འདི་ཚོ་མང་པོ་ཅིག་ལ་གནས་སྐབས་ཀྱི་བདེ་སྐྱིད་གང་ལ་གང་འཚམ་ཅིག་ཡོད་པ་ཡིན་ཙང་། ད་ག་རང་ལ་ཆགས་ནས་ད་ག་རང་ལ་བའི་མགོ་འཁོར་གྱི་འགྲོ་གི་ཡོད་རེད། འོ། ད་བཅོམ་ལྡན་འདས་ཀྱིས་བྱས་པ་ཡིན་ན་ཁམས་གསུམ་འཁོར་བའི་སྡུག་བསྔལ་ཙམ་དུ་མ་ཟད་འཁོར་བའི་བདེ་སྐྱིད་ཚུན་ཆད་ལ་ཡང་ཨ་ནི་སྐྱོ་བ་སྐྱེས་ནས་ངེས་འབྱུང་གི་བློ་སྐྱེ་དགོས་རེད། དེ་མ་སྐྱེས་ན་འཁོར་བ་ལས་ཐར་གི་མ་རེད། འཁོར་བ་ལས་མ་ཐར་ན་འཁོར་བའི་སྡུག་བསྔལ་མུ་མཐུད་ནས་མྱོང་གི་རེད་གསུང་གི་ཡོད་རེད། འོ་ད་དེ་རྒྱལ་པོ་གཟུགས་ཅན་སྙིང་པོ་འདི་ལ་དེ་གསུངས་འདུག་བ། དེ་ཡང་མདོ་གཟུགས་ཅན་སྙིང་པོ་ལ་གདམས་པ་ལས། རྒྱལ་པོས་གསོལ་པ། བཅོམ་ལྡན་འདས། འཁོར་བ་འདི་ཤིན་ཏུ་སྡུག་བསྔལ་བ་ལགས་ན། བདེ་ལེགས་དང་ལྡན་པ་གང་ལགས། དཔེ་ཡག་པོ་འདུག་བ། འཁོར་བ་འདི་ཨ་ནི་སྡུག་བསྔལ་བས་ཤིན་ཏུ་སྡུག་བསྔལ་འདུག་ད་མ་གཞི་རྒྱལ་པོ་གཟུགས་ཅན་སྙིང་པོ་རྒྱལ་པོ་ཡིན་ཙང་། རྒྱལ་པོ་ཡིན་པའི་ཆ་ནས་སོ་སོའི་ལུང་པའི་གི་དཀའ་ངལ་མང་པོ་ཅིག་ཡོད་པ་རེད། དེ་སྒང་ལ་ཁོ་རང་འགྲོ་བ་མི་ཞིག་ཡིན་པའི་ཆ་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་པ་རེད་བ། བྱས་ཙང་ཀ་ར་འཕྲོད་ཀྱི་ཡོད་རེད། ད་སྡུག་བསྔལ་ཡོད་པ་དེ་བསམ་བློ་བཏང་ཡོང་དུས་ངོ་འཕྲོད་ཀྱི་ཡོད་རེད། བྱས་ཙང་ཀ་འཁོར་བ་འདི་ཤིན་ཏུ་སྡུག་བསྔལ་བ་ལགས་ན། ད་ང་ཚོ་སྡུག་བསྔལ་དེ་ལས་ཐར་བའི་བདེ་ལེགས། བདེ་ལེགས་དང་ལྡན་པ་དེ་ག་རེ་རེད་ཟེར་ཞུས། དེ་ཞུས་ཡོང་དུས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། མྱ་ངན་ལས་འདས་པ་ཞི་བ་བདེ་བའི་མཆོག་ཡིན་གསུངས་རེད། རྣམ་རྟོག་བདག་ཏུ་ག་ས། མྱ་ངན་འདས་པ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། མྱ་ངན་འདས་པ་ཞི་བ་བདེ་བའི་མཆོག་རྣམ་རྟོག་བདག་ཏུ་འཛིན་དང་ཉོན་མོངས་མེད། ངན་སོང་གསུམ་སོགས་བཀྲེས་སྐོམ་གྲང་དྲོ་དང་། སྐྱེ་རྒ་ན་འཆི་ལ་སོགས་སྡུག་བསྔལ་མེད། འཁོར་བ་མི་རྟག་སྡུག་བསྔལ་གཏན་ཟད་ནས། ལས་སུ་གཞན་དོན་འབའ་ཞིག་སྤྱོད་བྱེད་ཅིག་མཐུ་དང་རྫུ་འཕྲུལ་བསམ་གྱིས་མི་ཁྱབ་བོ། ཞེས་དང་། ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྒྱལ་པོ་ཆེན་པོ་ལེགས་སོ་ལེགས་སོ། མེ་ཏོག་རྣམས་ཀྱི་ནང་ན་པདྨ་དཀར་པོ་མཆོག་མེ་ཏོག་གི་ནང་ནས་མེ་ཏོག་པདྨ་དཀར་པོ་དེ་ཁོ་མངོན་པར་འཕགས་པ་གཟི་བརྗིད་དང་ལྡན་པ་ཁོ་མི་འདྲ་ཅིག་ཡོད་རེད། དེ་ནང་བཞིན། བསམ་པ་རྣམས་ཀྱི་ནང་ནས་ང་རང་ཚོ་མིའི་བསམ་བློ་གི་ནང་ལོགས་ནས་འཁོར་བ་ལས་ཡིད་འབྱུང་བ་མཆོག་གོ། པའི་འཁོར་བ་ལ་སྐྱོ་བ་སྐྱེས་ནས་ང་འཁོར་བ་ལས་ཐར་པ་བྱེད་ཀྱི་ཡིན་བསམ་པའི་ཐར་འདོད་ཀྱི་བསམ་བློ་ཅིག་འཁོར་ན་དེ་བསམ་བློའི་ནང་ནས་མཆོག་ཏུ་གྱུར་པ་ཅིག་རེད་གསུངས་རེད། རྒྱལ་པོ་ཆེན་པོ་འཁོར་བ་ལས་ཡིད་འབྱུང་བ་ལེགས་སོ། སྐྱོ་བ་སྐྱེས་པ་ལེགས་སོ། ད་དེ་འདུག་སྟེ་ཆགས་ན་འཁོར་བ་ཡིན་ནོ་གསུངས་འདུག་འཁོར་བ་ལ་སྐྱོ་བ་མ་སྐྱེ་བ་བྱས་འཁོར་བ་ལ་འདོད་ཆགས་སྐྱེས་ནས་ཆགས་པ་སྐྱེས་ནས་བསྡད་ན་ཡང་བསྐྱར་འཁོར་བ་ལ་འཁོར་ཡ་ཆགས་ཀྱི་ཡོད་རེད་ལ། ཆགས་ན་འཁོར་བ་ཡིན་ནོ། མ་ཆགས་ན་མྱ་ངན་ལས་འདས་པ་ཡིན་ནོ། འཁོར་བ་ལ་མ་ཆགས་པ་བྱས་ནས་འཁོར་བ་སྤང་གི་ཡིན། འཁོར་བ་དེ་པའི་ཅིག་ག་ཟེར་རེད། མེད་པ་བཟོ་གི་ཡིན་བྱས་ནས་བསམ་བློ་དེ་འཁོར་བ་ཡིན་ན། ཨ་ནི་འཁོར་བ་ལས་ཐར་ཡ་དེ་ཡོང་གི་རེད་གསུངས་རེད། ཡ། མ་ཆགས་ན་མྱ་ངན་ལས་འདས་པ་ཟེར་དུས། མྱ་ངན་ཟེར་ཡ་དེ་སྐབས་འདིར། སྤྱིར་བཏང་མྱ་ངན་ཟེར་ཡ་དེ་སྡུག་བསྔལ་རེད། ཡིན་ན་ཡང་སྡུག་བསྔལ་བར་བྱེད་མཁན་གྱི་རྒྱུ་དེ་ཉོན་མོངས་ཡིན་ཙང་སྐབས་འདིར་མྱ་ངན་དེ་ཉོན་མོངས་ལ་བཞག་མྱ་ངན་ལས་འདས་ཟེར་དུས་མྱ་ངན་སྤངས་པ་ལ་ཟེར་གྱི་ཡོད་དུས། ཉོན་མོངས་སྤངས་པ་ལ་མྱ་ངན་ལས་འདས་གསུངས་པ་རེད། མྱ་ངན་ལས་འདས་པ་ཡིན་ནོ་ཞེས། ཐར་པའི་ཕན་ཡོན་དང་དེ་དོན་དུ་གཉེར་བའི་ངེས་འབྱུང་གི་བསམ་པ་ཤིན་ཏུ་གནད་ཆེ་བར་གསུངས། འོ་ད་དེ་རེད། ད་དོན་དག་མདོར་བསྡུས་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་པའི་ཅིག་གིས་ཁམས་གསུམ་འཁོར་བའི་སྡུག་བསྔལ་མང་པོ་གསུངས་ནས། ཨ་ནི་འཁོར་བ་ལ་སྐྱོ་བ་སྐྱེས་ནས་འཁོར་བ་ལས་ཐར་འདོད་ཀྱི་བློ་སྐྱེ་དགོས་རེད། ཐར་པ་དོན་གཉེར་གྱི་བློ་སྐྱེ་དགོས་རེད། ཐར་པ་དོན་གཉེར་བློ་དེ་སྐྱེས་ན། ཐར་པ་སྒྲུབ་པའི་ཆེད་དུ་ལམ་ཉམས་ལེན་བྱེད་ཀྱི་རེད། ལམ་ཉམས་ལེན་བྱས་ན་ཐར་པ་ཐོབ་ཀྱི་རེད་ཟེར་ནས་འོ་འདུག་གསུང་གི་ཡོད་རེད། འོ་ད་འདུག་བྱས་རྗེས་ད་འདི་ང་རང་ཚོ་ག་ས་ངེས་འབྱུང་གི་ཆོས་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་བཅོམ་ལྡན་འདས་ཀྱིས་གསུངས་རེད། དེ་གསུངས་པ་ནང་བཞིན། དངོས་གནས་བཅོམ་ལྡན་འདས་ལ་དད་པ་ཡིད་ཆེས་ཡོད་ན། དེའི་དོ་སྣང་སྤྲད་བྱས་དེ་ག་འདྲ་ཡིན་ན་ཟེར་ནས་ཨ་ལས་ཤེས་པ་བྱས། དེ་ནས་གཞུག་གུ་སྒོམ་ཉམས་ལེན་བྱེད་དགོས་པ་རེད་བ། ད་འཁོར་བ་དང་ཐར་པ་ཟེར་ཡ་གི་སྐོར་དེ་ཡག་པོ་ཅིག་ཤེས་འདོད་ཡོད་པ་ཡིན་ན། རྣམ་དཔྱོད་ཅན་གྱི་ཐོག་ནས་ཡག་པོ་ཅིག་ཤེས་འདོད་ཡོད་པ་ཡིན་ན། དེ་དོ་སྣང་སྤྲད་དགོས་རེད། དེ་ང་རང་གི་ཉམས་མྱོང་ཡིན། འཁོར་བའི་གི་གནས་ཚུལ་ཡག་པོ་ཤེས་པ་ལ། གཞི། གང་འཁོར་བ། གང་དུ་འཁོར་བ། གང་གིས་འཁོར་བ། ཚུལ་ཇི་ལྟར་འཁོར་བ། འདི་བཞི་འདི་ཡག་པོ་ཤེས་དགོས་པ་རེད། ད་ཐར་པ་ཟེར་མཁན་དང་མྱང་འདས་ཟེར་མཁན་དང་ཐར་པ་ཟེར་མཁན་གྱི་གནས་ཚུལ་འདི་ཡག་པོ་ཤེས་འདོད་ཡོད་ན་དོན་ཚན་ལྔ། ག་རེ་རེད། དང་པོ་གང་ཐར་དགོས་པ། གཉིས་པ་གང་དུ་ཐར་པ། གསུམ་པ་ཐར་པ་ཡོད་པའི་ཚུལ། བཞི་པ་གང་གིས་ཐར་པ། ལྔ་པ་ཚུལ་ཇི་ལྟར་ཐར་པ། འདི་ལྔ་འདི་ཡག་པོ་ཅིག་ཤེས་དགོས་རེད། འོ་ད་འདིའི་སྐོར་དེ་ཚོ་གཤམ་ལ་ཡ་ངོ་སྤྲོད་ཀྱི་སྐབས་ལ་རྒྱས་པར་ཐོན་གྱི་ཡོད་དུས། དེ་ནས་ཤེས་པར་བྱ་རྒྱུ་བྱས། ད་ད་རིང་ངས་ད་རིང་གི་ད་བརྗོད་གཞི་ཁྲིད་མཚམས་དེ་དེ་བཞག་གི་ཡིན། ད་ལྟ་ང་ཚོ་ངེས་འབྱུང་གི་ཆོས། སྐྱེས་བུ་འབྲིང་གི་ཆོས། སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས། ངེས་འབྱུང་གི་ཆོས་ད་ལྟ་ཚར་ཡོད་མ་རེད། དེ་ལ་ཕལ་ཆེར་ཉི་མ་གསུམ་འགོར་མདོག་ཁ་པོ་རེད། ད་ད་རིང་དང་པོ་དེ་དེ་ཡིན། འོ་ད་ད་རིང་དེ་བཞག་ཐུགས་རྗེ་གནང་། ཚང་མས་ཐུགས་སྣང་གནང་། སྨོན་ལམ་མདོར་བསྡུས་ཤིག་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།